འོ་ཡ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། ཨ་ནི་དང་པོ་དེ་ལ་ད་ཁ་སང་ཨིན་ཇི་གི་ཐོག་ལ་དྲི་བ་ལྔ་དང་། དེ་ནས་རྒྱ་སྐད་ཀྱི་ཐོག་ལ་དྲི་བ་གཉིས་བྱས་དྲི་བ་བདུན་འདུག་འོ། དྲི་བ་བདུན་དེ་གི་ལན་དེ་སྔོན་ལ་དུས་ཕུལ་གྱི་ཡིན། ད་དྲི་བ་དང་པོ་དེ་ལ་དུས་ཅི་ར་བཞག་དྲི་བ་དང་པོ་དེ་ལ། བླ་མ་སེམས་དཔའ་སུམ་བརྩེགས་ད་དུ་སེ་སྐྱབས་ཡུལ་ཡིན་ན་འདྲ། ཚོགས་ཞིང་ཡིན་ན་འདྲ། ཨ་ནི་གང་ལྟར་སྐྱབས་ཡུལ་དང་ཚོགས་ཞིང་གསལ་འདེབས་པའི་སྐབས་སུ་བླ་མ་སེམས་དཔའ་སུམ་བརྩེགས་ཟེར་ལབ་ན། འོ། བླ་མ་སྟོན་པ་ཐུབ་པའི་དབང་པོ་དེ་དམ་ཚིག་སེམས་དཔའ་བྱས། དེའི་ཐུགས་ཀ་ལ་རྡོ་རྗེ་འཆང་དེ་ཡེ་ཤེས་སེམས་དཔའ་བྱས། དེའི་ཐུགས་ཀ་ལ་ཨ་ནི་ཧཱུྃ་ཡིག་དེ་ཏིང་ངེ་འཛིན་སེམས་དཔའ་ཟེར་ལབ་ན། འོ་དུ་སེ་ད། བླ་མ་དེ་སེམས་དཔའ་སུམ་བརྩེགས་འོ་དུ་སེ་སྒོམ་དེ་ཨ་སྟེ། ཨ་ནི་ག་རེ། སྒོམ་དགོས་ཀྱི་དགོས་པ་ནི་ག་རེ་རེད། གནད་འགག་ག་རེ་རེད་ཟེར། མདོ་དང་སྔགས་གཉིས་ལ་ཨ་ནི་དེ་འདྲ་གི་ཀྱི་ཉམས་ལེན་གྱི་ཁྱད་པར་ནི་ཡོད་རེད་པས་ཟེར། འོ་ད་དྲི་བ་དེ་འདྲ་ཅིག་རེད་ཤག་འོ་དེ་བྱེད་དུས་ད། ཀྱི་བླ་མ་སེམས་དཔའ་སུམ་བརྩེགས་སྒོམ་དེ་ཨ་སྟེ། མདོ་སྔགས་གཉིས་ཀྱི་ནང་ནས་བཤད་ན་སྔགས་མ་གཏོགས་ཉེ་གི་མདོ་ནང་ལོགས་བླ་མ་སེམས་དཔའ་སུམ་བརྩེགས་ཟེར་དེ་གི་ནང་བཞག་དེ་གསུངས་ཡོད་མ་རེད་ཟེར་རོ། གང་ལྟར་བླ་མ་སེམས་དཔའ་སུམ་བརྩེགས་ཀྱི་ནང་བཞག་དེ་སྔགས་བཤད། འོ་གཙོ་བོ་དེ་ཨ་ནི་སྔགས་བླ་མེད་ད་ལྟ་འདི་ང་ཚོའི་ད་ལྟ་བདེ་ལམ་ནང་ལོགས་གསུངས་དེ་ཨ་སྟེ། བླ་མ་སེམས་དཔའ་སུམ་བརྩེགས་གསུངས་དེ་ཨ་སྟེ་གཙོ་བོ་སྔགས་བླ་མེད་དང་འདྲ་དུ་ཆགས་ཡོད་རེད། ད་རྒྱུད་སྡེ་འོག་མ་གསུམ་ནང་བླ་མ་སེམས་དཔའ་སུམ་བརྩེགས་དེ་འདྲ་གསུངས་ཡོད་རེད། དེ་ཡིན་ན་ད་ལྟ་འདི་བཤད་དེ་ཨ་སྟེ། ཨ་ནི་ག་རེ་བླ་མེད་ཀྱི་ལུགས་འོ་ནས་དུ་བཞག་བྱས་ནས་འོ་དེ་རེད་མ་གཏོགས། མདོ་ནང་ལོགས་བཤད་པ་ཡིན་ན་བླ་མ་སྒོམ་དེ་ཙམ་པ་ལ་ཁ་ཐུག་ཏུ་སྒོམ་ཡོད་རེད་མ་གཏོགས་ཀྱི་བླ་མ་སེམས་དཔའ་སུམ་བརྩེགས་ཟེར་དེ་ནི་སྒོམ་ཡོད་མ་རེད་ཟེར་རོ། ད་དེ་ན་བླ་མ་སེམས་དཔའ་སུམ་བརྩེགས་སྒོམ་དེ་ག་དགོས་པ་འདྲ་ཞིག་གནད་འགག་ར་ག་རེ་རེད་ཟེར་ན། ད་ད་ལྟ་ང་ཚོས་སྦྱང་གཞི་ཡོད་རེད་བ། ད་ལྟ་ང་ཚོས་སྦྱང་གཞི་དེ་ལ་ལུས་ངག་ཡིད་གསུམ། སྦྱང་གཞི་ལུས་ངག་ཡིད་གསུམ་པོ་དེ་ལ་རགས་པ་གཅིག་དང་ཕྲ་བ་གཅིག་དང་ཤིན་ཏུ་ཕྲ་བ་ཟེར་ནས་འོ་དུ་སེ་གསུམ་ཡོང་གི་ཡོད་རེད། སྦྱང་གཞི་ལུས་ངག་ཡིད་གསུམ་དེ་ལ་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་གསུམ། འོ་དེ་གསུམ་ཨ་ནི་སྦྱང་ཡག་གི་ཆེད་དུ་ལས་ཨ་ནི་ག་དུ་སེ་ད་ལྟ་ཐོག་མ་ཡི་གེ་ད་ག་ཚོགས་ཞིང་གསལ་བཏབ་པའི་སྐབས་སུ་ནས་བཟུང་སྟེ་ཨ་ནི་ག་རེ་བླ་མ་སེམས་དཔའ་སུམ་བརྩེགས་སུ་སྒོམ་བྱས་ནས་འོ་ད་དུ་སེ་བྱེད་དགོས་རེད། གང་ལྟར། ད་ལྟ་རོ་དམ་ཚིག་སེམས་དཔའ་དེ་རགས་པ་གནས་སྐབས་ཀྱི་ལུས་རོ། རགས་པ་གནས་སྐབས་ཀྱི་ལུས་དང་། ཨ་ནི་ཡེ་ཤེས་སེམས་དཔའ་དེ་ཤིན་ཏུ་ཕྲ་བའི་རླུང་དང་། ཏིང་ངེ་འཛིན་སེམས་དཔའ་དེ་ཤིན་ཏུ་ཕྲ་བའི་སེམས། འོ་དེ་དང་ཆོས་མཐུན་པ་བྱས་བྱས། འོ་ད་དེ་འདྲ་གི་ཐོག་ནས་སྒོམ་འོང་དུས། ཨ་ནི་ད་གཞི་དུས་ཀྱི་གནས་སྐབས་སུ། ཨ་ནི་ག་རེ། འོ་དུས་སུ་ད་ག་དང་མོས་པ་ཡིད་བྱེད་ནས་སྒོམ་འོང་ཙམ་པ་ལས་ཨ་ནི་ག་ལམ་དང་འབྲས་བུ་གི་ཨ་ནི་ག་སེམས་དཔའ་གསུམ་པོ་དང་འགྲོ་ཡག་དེ་དགེ་རྩ་སྨིན་ཡོང་གི་རེད། འོ་ད་དགེ་རྩ་སྨིན་པ། འོ་ད་ནི་དགེ་རྩ་སྨིན་ནས་ཨ་ནི་ག་རེ། ལམ་དུས་དང་འབྲས་དུས་ཀྱི་ཨ་ནི་ལུས་ངག་ཡིད་གསུམ་ད་ཐ་མ་དང་ཐ་མལ་པ་དེ་ནི་མ་ཡིན་པ་ལུས་ངག་ཡིད་གསུམ་རགས་པ་དང་ཕྲ་བ་དང་ཤིན་ཏུ་ཕྲ་བ་ཚོ་གང་སྦྱངས་ནས་ཨ་ནི་ལུས་ངག་ཡིད་གསུམ་ཤིན་ཏུ་ཕྲ་བ་དེ་ཨ་ནི་འགྲོ་ཡག་གི་ཨ་ནི་ག་རེ་ནུས་པ་དང་བག་ཆགས་ཁྱད་པར་ཅན་ཨ་ནི་ག་རེ་བཞག་ཡག་གི་ཆེད་དུ་ལས། འོ་དུ་སེ་བླ་མ་སེམས་དཔའ་སུམ་བརྩེགས་སྒོམ་དེ་དགོས་པ་ནི་ད་དེ་རེད། དྲི་བ་དང་པོ་གི་ལན་དེ་འདྲ་རེད། ད་དེ་ནས་དྲི་བ་གཉིས་པ་དེ་ལ། ཨ་ནི་རྟོགས་པ་སྐྱེ་བ་ལ་ཨ་ནི་བསོད་ནམས་བསགས་དགོས་རེད། སྡིག་པ་སྦྱང་དགོས་རེད་ཟེར། སྡིག་པ་སྦྱང་དགོས་རེད་ཟེར་ལབ་ནས་འོ་དུ་སེ་ལབ་ཀྱི་འདུག་དེ་ཡིན་དུས་ག་རེ། བསོད་ནམས་བསགས་དེ་ག་རེ་རེད། ག་དུས་བསགས་དགོས་རེད། ཨ་ནི་ཚོགས་ལམ་གྱི་གནས་སྐབས་སུ་བསགས་དགོས་རེད་ཟེར་ལབ་ནས་འོ་དྲི་བ་གཉིས་པ་དེ་འདྲ་ཅིག་རེད་འདུག་འོ་ད་དྲི་བ་གཉིས་པ་དེ་འདྲ་ཡིན་དུས་ད། ད་བསོད་ནམས་ཟེར་ཡ་དེ་ག་རེ་རེད་ཟེར་ན། ད་བསོད་ནམས་ཟེར་ཡ་དེ་བསོད་ནམས་ཟེར་ཡ་ན་འདྲ་དགེ་བ་ཟེར་ན་འདྲ་གཅིག་པ་རེད། དགེ་བ་བསགས་དགོས་རེད་ཟེར་ན་འདྲ་བ་གང་ལྟར་དགེ་བ་བསགས། འོ་ད་བསོད་ནམས་ཟེར་ཡ་དེ་ད་ན་དགེ་བ་བསགས་པ་ལ་གོ་དགོས་རེད། གང་ལྟར་རེད་བ། འོ་ད་དགེ་བ་བསགས་དགོས་རེད། དགེ་བ་སྒྲུབ་དགོས་རེད་ཟེར། གང་ལྟར་དགེ་བ་བསགས་དགོས་རེད་ཟེར་ན་འོ་ད་དེར། ད་བསོད་ནམས་ག་དུས་བསགས་དགོས་རེད་ཟེར་ན། བསོད་ནམས་བསགས་གི་དུས་ཚོད་ཟེར་ཡ་དེ་དམིགས་བསལ་འདི་དུས་ཚོད་འདི་རེད་ཟེར་ཡ་ཅང་ཡོད་མ་རེད་ཟེར་བ། ག་དུས་འགྲོ་གི་འགྲོ་གི་ལ། བསྡད་གི་བསྡད་གི་ལ། སྐད་ཆ་བཤད་གི་ལ་བཤད་གི་ལ། ཉལ་གི་ཉལ་གི་ལ་བསོད་ནམས་བསགས་ཡོད་རེད་ཟེར་བ། གང་ལྟར་བསོད་ནམས་དེ་ག་དུས་ཡིན་ན་ཆུ་ཚོད་24་རེད། ད་སོ་སོ་བསགས་ཐུབ་རོགས་བྱས་ན་བསགས་དུས་ཚོད་དེ་ཆུ་ཚོད་24་ཚང་མ་བསོད་ནམས་བསགས་ཡོད་རེད་ཟེར་བ། འོ་དེ་ཡིན་ན་ག་རེ་ག་དུས་བསགས་དགོས་རེད་ཟེར་ན། འོ་བསོད་ནམས་བསགས་གི་དུས་ཚོད་འདི་རེད་ཟེར་དམིགས་བསལ་ཅང་དགོས་མ་རེད། ག་དུས་ཡིན་ན་བསགས་ཆོག་གི་རེད་ཟེར་བ། གང་ལྟར་ཀྱང་བསོད་ནམས་བསགས་ཟེར་ཡ་དེ་སོ་སོ་ག་ན་ཀུན་སློང་ཕན་སེམས་ཀྱིས་ཀུན་ནས་བསླངས་ནས་ཨ་ནི་ལུས་དང་ངག་དང་ཡིད་གསུམ་གྱི་གང་ལྟར་ལུས་ངག་ཡིད་གསུམ་གྱི་ད་གང་ལྟར་གཞན་ལ་ཕན་པ་རང་དང་གཞན་ལ་ཕན་པ་སྒྲུབ་ཡ་དེ་ལ་ཨ་ནི་ག་རེ་བསོད་ནམས་བསགས་ལབ་ཀྱི་ཡོད་རེད། གང་ལྟར་འོ་ད་དེ་ག་དུས་བསགས་དགོས་རེད་ཟེར་ན། ད་ ཟ་གི་དུས་ཚོད་དེ་ལ་ག་དུས་ཡིན་ན་དུས་ཚོད་ཀྱང་དམིགས་བསལ་ཀྱང་ངེས་མེད་རེད། ད་གང་ལྟར་ག་དུས་ཟ་ན་འགྲིག་གི་ཡོད་རེད། ད་དེ་ཚོགས་ལམ་གྱི་གནས་སྐབས་ཟ་དགོས་རེད་ཟེར་ན་དེ་བར་ཆད་དྲི་བ་དེ་ག་འདྲ་ཡིན་ན། ད་སྤྱིར་བཏང་ནམ་རྒྱུན་ག་རེ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར། བསོད་ནམས་ཀྱི་ཚོགས་དེ་ལ་ཡང་ཨ་ནི་བྱང་ཆུབ་སེམས་ཀྱིས་ཟིན་པ་ར་ཅིག་གསུང་གི་ཡོད་རེད་རོ། ད་ཕར་ཕྱིན་གྱི་གཞུང་དུ་བཤད་པ་ཡིན་ན་ག་རེ། བསོད་ནམས་ཀྱི་ཚོགས་དེ་ལ་བྱང་ཆུབ་སེམས་ཀྱིས་ཟིན་པ་ར་དང་སྙིང་རྗེ་གིས་ཟིན་པ་ར་དེ་ནི་གསུང་གི་ཡོད་རེད་བ། འོ་དེ་ནི་གསུང་དུས་ཙམ་པ་ད་དེ་བར་ཆད་ཁོ་རང་དོགས་པ་དུ་སུ་མེད་འགྲོ། ཚོགས་ལམ་གྱི་གནས་སྐབས་ཟ་དགོས་རེད་ཟེར་ཏེ་རོ། འོ་ད་དེ་ཀྱི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས། ཚོགས་ཀྱི་སྒྲ་གཙོ་བོ་འཇུག་ས་དེ་ལ་ཨ་ནི་ག་རེ་གཅིག་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཅིག་མ་གཏོགས་ཅིག་གི་ད་ལྟ་ང་ཚོའི་གི་ལས་དང་པོ་བའི་གནས་སྐབས་ལམ་མ་ཞུགས་པའི་གནས་སྐབས་སུ་ནང་བསགས་ཡོད་རེད་ཟེར་བ་གང་ལྟར། འོ་ད་གང་ལྟར་རང་གཞན་ལ་ཕན་པའི་བྱ་བ་ག་རེ་ཅིག་བསྒྲུབས་པ་ཡིན་ན་དེ་ཐམས་ཅད་ཨ་ནི་ག་རེ་འོ་ད་བསོད་ནམས་བསགས་ཀྱི་ཡོད་རེད་ཟེར། གང་ལྟར་བསོད་ནམས་བསགས་ཟེར་ད་དེ་འདྲ་ཅིག་རེད། ད་གཞན་ཡང་ལུས་ཀྱི་སྒོ་ནས་ཕྱག་འཚལ་བ་དང་མཆོད་པ་ཕུལ་བ་དང་སྡིག་པ་བཤགས་པ་ལ་སོགས་པ། འོ་ད་གང་ལྟར་ཅིག་རང་གཞན་ལ་ད་གང་ལྟར་སྐྱེ་བ་ཕྱི་མ་ད་ཀུན་སློང་དེ་ལ་ད་མ་མཐའ་ལ་སྐྱེ་བ་ཕྱི་མ་ཕན་ཆད་ལ་ཕན་སེམས་ཀྱིས་ཀུན་ནས་བསླངས་ནས་རོ། ཕྱི་མ་ཕན་ཆད་ལ་ཕན་པ་དེ་འདྲ་ཅིག་གི་ཀུན་སློང་ཅིག་དགོས་ཀྱི་རེད་ཟེར་གང་ལྟར། འོ་ད་དེ་ལས་ཀུན་སློང་ཏོག་ཙམ་ཡག་ཅིག་ཅིག་ག་ལ་བར་ད་ཡག་རུ་འདྲ་ཞིག་བཏང་བ་ཡིན་ན་ཨ་ནི་ག་རེ་སྐྱེ་བ་ཕྱི་མ་ངན་སོང་གི་སྡུག་བསྔལ་ལས་གྲོལ་བ་ཙམ་གྱིས་མི་ཆོག་པར་ཐར་པ་ཐོབ་དགོས། དེ་ཙམ་གྱིས་མི་ཆོག་པར་རང་གཞན་སེམས་ཅན་ཐམས་ཅད་ཀྱི་ཨ་ནི་ག་རེ་ཆེད་དུ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་པ། འོ་ད་དེ་འདྲས་ཀྱི་བསམ་པ་གིས་ཀུན་ནས་བསླངས་ནས་ད་གང་ལྟར་གཞན་ལ་ཀྱི་ཕན་པ་ག་རེ་ཀྱི་ལུས་ངག་ཡིད་གསུམ་གྱི་ཨ་ནི་ག་རེ་གཞན་ལ་ཕན་པ་ག་འདྲས་ཀྱི་བསྒྲུབས་པ་ཡིན་ན་དེ་ཐམས་ཅད་བསོད་ནམས་བསགས་ལབ་ཀྱི་ཡོད་རེད། འོ་ད་དྲི་བ་གཉིས་པ་ལན་དེ་འདྲ་ཞིག་ཨ་ཡ། དེ་ནས་དྲི་བ་གསུམ་པ་དེ་ལ། གསུང་གི་རྟེན་དང་ཐུགས་ཀྱི་རྟེན་གཉིས་པོ་དེ་སྐུ་ཡི་རྟེན་ལ་ལྟོས་ཏེ་གཡས་གཡོན་ག་འདྲས་སེ་བགྲང་དགོས་རེད་ཟེར། འོ་དྲི་བ་དེ་ཡིན་འདུག་བ། བྱས་ད་དེ་ཡིན་དུས་སྐུ་གསུང་ཐུགས་ཀྱི་རྟེན་དེ་རེད་བ། བྱས་ད་ད་སྐུ་ཡི་རྟེན་ལ་ལྟོས་ཏེ་གསུང་གི་རྟེན་དང་ཐུགས་ཀྱི་རྟེན་གཉིས་པོ་དེ་གཡས་གཡོན་ག་འདྲས་སེ་བགྲང་དགོས་རེད་ཟེར་ཡ་དེ་གཞུང་ནང་ལོགས་དཔེ་ཆ་ནང་ལོགས་ད་དམིགས་བསལ་གྱི་གསལ་ཁ་ཞིག་ངས་མཇལ་མ་སོང་ཟེར་བ། མཇལ་མ་སོང་། དེ་ཡིན་ན་ད་ངས་ང་རང་གི་བསམ་ཚུལ་འདྲ་བཤད་པ་ཡིན་ན་འདུག་སེ། ནམ་རྒྱུན་རྗེ་བཙུན་འཇམ་པའི་དབྱངས་ཀྱི་ཕྱག་མཚན་དེ་ལ་ཕྱག་གཡས་དེ་ལ་རལ་གྲི་དང་གཡོན་དེ་ལ་གླེགས་བམ་ཡོད་རེད་བ། གང་ལྟར་འོ་དེ་ཡིན་དུས་ད་དེ་འདྲ་པོ་འདྲ་བཤད་ན་རེད་བ། ཐུགས་རྟེན་དེ་གཡས་བྱས། ཨ་ནི་གསུང་གི་རྟེན་ཟེར་བ། ད་ཡང་དེ་འདྲ་ཡང་ད་བདེ་བ་ནང་ལོགས་ད་གང་ལྟར་གསུང་རྟེན་དང་ཐུགས་རྟེན་གཉིས་པོ་དེ་སྐུ་ཡི་རྟེན་ལ་ལྟོས་ཏེ་གཡས་གཡོན་ག་པར་བགྲང་དགོས་ཡོད་མེད་དེ་ངས་གཞུང་ནང་གསལ་ཁ་དེ་འདྲ་མཇལ་མ་སོང་ཟེར་བ། འོ་ད་ཡིན་ན་ད་ང་རང་གི་དེ་བསམ་ཚུལ་འདྲ་བཤད་པ་ན་ནམ་རྒྱུན་ག་རེ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཨ་ནི་ག་རེ་ཕྱག་མཚན་རལ་གྲི་དང་ཨ་ནི་གླེགས་བམ་ཟེར་ཡོད་རེད་བ། འོ་དེ་རལ་གྲི་དེ་ཕྱག་གཡས་པ་བྱས། ཨ་ནི་ག་རེ་གླེགས་བམ་དེ་ཕྱག་གཡོན་པ་ཡོད་རེད་བ། འོ་དེ་ནང་བཞིན་བྱས་ན་རེད་བ། གསུང་རྟེན་དེ་ཕྱག་ང་ད་གཡོན་ངོས་ཕྱོགས་བྱས། ཨ་ནི་ཐུགས་རྟེན་དེ་ཨ་ནི་གཡས་ངོས་ཕྱོགས་བགྲངས་ན་ཕལ་ཆེར་མི་འགྲིག་པ་ཡོད་ཀྱི་མ་རེད་བསམ་གྱི་འདུག་ད་ཡང་དེ་ཡང་ད་བདེ་པོ་མེད་ན་དེ་གཉིས་ཡང་ཕར་ཚུར་བརྗེ་པོ་ལོག་པ། འོ་ད་དེ་འདྲས་བྱེད་ཆོག་གི་དེ་ལ་ཕལ་ཆེར་འགལ་བ་ཟེར་ཅང་ཡོད་ཀྱི་མ་རེད་བསམ་གྱི་འདུག་འོ་ཡ། ཚར་སོང་ཨ། འོ་ཡ། ད་ནས་དྲི་བ་བཞི་པ་དེ་ལ། གང་ལྟར་སྐུ་གསུང་ཐུགས་རྟེན་ཡང་བཀྲམ་སྟངས་བཤམས་སྟངས་གང་འདྲ་ཞིག་བཤམས་དགོས་རེད་ཟེར་བ། གང་ལྟར་ལྷ་ཡི་ཨ་ནི་ག་རེ་སྐུ་དེ་ཚོ་ཡང་བཤམས་འོང་དུས་ཙམ་པ་བཤམས་སྟངས་གང་འདྲ་བྱེད་དགོས་རེད། དཔེར་ན་སྒྲོལ་མ་ལྟ་བུ་དེ་གཡས་ཕྱོགས་དང་ཨ་ནི་ག་འཇམ་པའི་དབྱངས་དེ་གཡོན་ཕྱོགས། འོ་ད་དེ་འདྲ་བཀྲམ་དགོས་རེད་ཟེར། འོ་ད་དེ་འདྲ་གི་དྲི་བ་ཅིག་རེད་འདུག་དྲི་བ་བཞི་པ་དེ། ད་ནམ་རྒྱུན་ག་རེ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་ལབ་དུས་ཙམ་པ་ལ། རྟེན་གྱི་གཙོ་བོ་དེ་ལ་ཨ་ནི་ག་རེ་སྟོན་པ་ཐུབ་པའི་དབང་པོ་བྱས། སྟོན་པ་ཐུབ་པའི་དབང་པོ་དེ་ཡར་བཞུགས་ས་དེ་ཏོག་ཙམ་ཡར་སྟེགས་མཐོ་བ་འདྲ་ཞིག་རེད་བ། ཏོག་ཙམ་ཡར་བཞུགས་ས་ཏོག་ཙམ་ཡར་མཐོ་བ་བྱས། ད་ཨ་ནི་ག་རེ་སྟོན་པ་ཐུབ་པའི་དབང་པོ་གི་ཕྱག་གཡས་ངོས་ཕྱོགས་ལ་ཨ་ནི་ག་རེ་རྒྱ་ཆེན་སྤྱོད་བརྒྱུད་ཨ་ནི་ག་རེ་འོ་ད་རྗེ་བཙུན་བྱམས་པ་མགོན་པོ་ནས་བརྒྱུད་དེ་ཨ་ནི་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་དང་ཨ་ནི་ག་རེ། ཕྱག་གཡོན་ངོས་ཕྱོགས་ལ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ནས་བཟུང་ནས་མགོན་པོ་ཀླུ་སྒྲུབ་ལ་སོགས་པའི་ཨ་ནི་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་ཟེར་ནས་འོ་འདུག་སེ་བྱས་ནས་གང་ལྟར་ཚོགས་ཞིང་གསལ་བཏབ་འོ་དེ་ཙམ་པ་འདུག་སེ་བཏབ་ཀྱི་ཡོད་རེད་བ། འོ་ད་དེ་ནང་བཞིན་ནས་སོ་སོ་ནང་ལོགས་ཨ་ནི་སྐུ་གསུང་ཐུགས་རྟེན་དེ་འདྲ་ཡོད་པ་ན་སྐུ་གསུང་ཐུགས་རྟེན་མང་པོ་དེ་འདྲ་ཡོད་པ་ཡིན་ན་གཙོ་བོ་དེ་ལ་རེད་བ། སྟོན་པ་ཐུབ་པའི་དབང་པོ་ཡར་བཤམས་བྱས་གཅིག་དེ་ལ་རེད་བ། དེ་ཡང་དེའི་སྟེགས་མཐོ་བ་ནས་བྱས། ད་དེ་ནས་ག་རེ། ནམ་ཞག་རྒྱུན་དུ་སོ་སོ་གི་ད་ཡི་དམ་གྱི་ལྷ་ཐུན་མོང་མ་ཡིན་པ་བསྟེན་དེ་གི་རྗེ་བཙུན་སྒྲོལ་མ་སོགས་ལ་དེ་འདྲ་ཡིན་ན། ཨ་ནི་ག་རེ་སྟོན་པ་ཐུབ་པའི་དབང་པོ་མདུན་དུ་བ་ལས་རོ། མདུན་དུ་བ་ལས། ཨ་ནི་ག་ཏོ་སེ་སྟོན་པ་ཐུབ་པའི་དབང་པོ་ལ་ཏིས་སི་མ་ཏིག་ཏིག་བཞུགས་ས་ཏིས་སི་དམའ་ཙམ་བྱས་ནས་རེད་བ། མདུན་དང་བྱས། ད་ཡང་ཀྱི་ནམ་རྒྱུན་ཡང་ཀྱི་ཆོས་བརྒྱུད་སོ་སོ་གི་ད་ང་ཚོ་བླ་མ་དཔེར་ན་རེད་བ། སྟོན་པ་ཐུབ་པའི་དབང་པོ་མདུན་ལས་ད་དཔེར་ན་དགེ་ལུགས་པ་འདྲ་ཡིན་ན་རྗེ་ཡབ་སྲས་གསུམ་གྱི་སྐུ་བཞེངས་དེ་འདྲ་དང་། ད་རྙིང་མ་འདྲ་ཡིན་ན་ཨ་ནི་གུ་རུ་རིན་པོ་ཆེ་སྐུ་བཞེངས་དེ་འདྲ། ད་གང་ལྟར་ཆོས་བརྒྱུད་སོ་སོ་སོ་གི་ད་གང་ལྟར་ཐོག་མ་པ་འབྱུང་ས་འབྱུང་ཁུངས་ཀྱི་བླ་མ་རེ་ཡོད་རོ། འོ་དེ་གི་བླ་མ་ཞིག་སྐུ་བཞེངས། འོ་ད་དེ་འདྲས་ཡོད་རེད་ཟེར་བྱ་གི། འོ་ད་བྱས་ད་དེ་གི་མདུན་དེ་ལ་སོ་སོ་གི་ནང་ཤ་རྒྱུན་འདུས་ཀྱི་ད་གང་ལྟར་ཡི་དམ་གྱི་ལྷ་གཙོ་བོ་ཨ་ནི་ཐུན་མོང་མ་ཡིན་པ་བྱས་དེ་དེ་འདྲས་ཡོད་ན་དེ་སོང་སྐུ་དེ་ཨ་ནི་ཐུབ་པའི་དབང་པོ་ཞིག་མདུན་ལ་མར་བཤམས་བྱས། དེ་ནས་ག་ཐུབ་པའི་དབང་པོ་གཡས་གཡོན་ལ་ཨ་ནི་འདུག་སེ་མ། ད་འདི་འདྲ་ཡོད་རེད་བ། ད་ནང་ཆོས་སྐུ་དེ་ཚོ་མང་ཆེ་བ་དེ་ད་གང་ལྟར་རྒྱུད་སྡེ་བཞི་རེད་བ། ད་བླ་མེད་དེ་བླ་མེད་ཀྱི་ལྷ་གི་སྐུ་ན་དེ་འདྲ་ཡིན་ན་ཨ་ནི་ག་ཐུབ་དབང་གི་གཡས་གཡོན་ལ་དེ་འདྲ་རེད་བ། ཐུབ་དབང་གི་གཡས་གཡོན། གཡས་ངོས་ཕྱོགས་ལ་ཨ་ནི་གསང་བ་འདུས་པ་དང་ཨ་ནི་འཇིགས་བྱེད་ལ་སོགས་པ་ཕ་རྒྱུད་གསུམ་དང་། གཡོན་ངོས་ཕྱོགས་ལ་བདེ་མཆོག་ལ་སོགས་པའི་མ་རྒྱུད་ཀྱི་ཨ་ནི་ག་ཡི་དམ་གྱི་ལྷ་གསུམ་སྐུ་དེ་གསུམ་བྱས། ད་དེ་བྱས་པ་ལ་ཨ་ནི་སྤྱོད་རྒྱུད་ཀྱི་ཨ་ནི་ག་ལྷ་དང་ཨ་ནི་རྣལ་འབྱོར་རྒྱུད་ཀྱི་ལྷ། དེ་ནས་མ་མཐའ་ལ་མ་བྱ་རྒྱུད་ཀྱི་ལྷ། འོ་འདུག་ཟེར་ནས་བང་རིམ་བསྒྲིགས་ན་ཡག་པོ་ཡོད་རེད། ཨ་ཡ། ད་དེ་ནས་དྲི་བ་ལྔ་པ་དེ་ལས། ད་དམིགས་བསལ་གྱི་དཔེར་ན་རང་གུ་རུ་རིན་པོ་ཆེ་ལས་ད་གང་ལྟར་གུ་རུ་རིན་པོ་ཆེ་ད་གང་ལྟར་གུ་རུ་རིན་པོ་ཆེ་ལ་གསོལ་འདེབས་ཀྱི་ཨ་ནི་ཉམས་ལེན་འདྲ་ཞིག་དམིགས་བསལ་ལ་དེ་འདྲ་བྱེད་པའི་སྐབས་ལ། ཨ་ནི་མཆོད་བཤམས་ནང་ལོགས་གུ་རུ་རིན་པོ་ཆེ་སྐུ་དེ་འདྲ་ཡོད་པ་ཡིན་ན་ཨ་ནི་མཆོད་བཤམས་ནས་མར་བཏོན། ཅོག་ཙེ་སྒང་ལ་ཡར་གདན་འདྲེན་ཞུ་བྱས་ཨ་ནི་དེ་འདྲ་ཅིག་བྱེད་དགོས་ཀྱི་རེད་ཟེར། འོ་ད་དེ་འདྲ་ཞིག་དྲི་བ་ཡིན་འདུག་བ། ད་དམིགས་བསལ་གྱི་གུ་རུ་རིན་པོ་ཆེ་ཉམས་ལེན་འདྲ་ཞིག་གནང་བྱས་གུ་རུ་རིན་པོ་ཆེ་ལ་ད་གང་ལྟར་མཆོད་བསྟོད་དང་གསོལ་འདེབས་རེ་བྱེད་ཡག་གི་དམིགས་བསལ་གྱི་དེ་འདྲ་ཡིན་ན། ཡིན་གཅིག་མིན་མཆོད་བཤམས་ནས་མར་བཏོན་ཅོག་ཙེ་སྒང་ལ་མར་གདན་འདྲེན་ཞུ་དེ་འདྲ་བཏང་དགོས་ཀྱི་ཡོད་ན་མེད་ན། ད་དེ་ཡིན་ནའང་སོ་སོ་ཡང་དེ་འདྲ་གི་བློ་ལ་ཅིག་འཆར་བདེ་བ་དང་རེད་བ། གང་ལྟར་འོ་དེ་འདྲའི་འདུག་ན་ཁོ་གདན་འདྲེན་ཞུས་ནའང་དེ་འགལ་བ་སུ་ཅི་ཡོད་ཀྱི་མ་རེད་ཟེར་བ། ཅོག་ཙེ་སྒང་ལ་མར་གདན་འདྲེན་ཞུ་ཨ་ནི་དེ་ལ་ཕར་དམིགས་པ་གསལ་པོ་རང་ཡོང་གི་ཆེད་དུ་ཡང་དེ་འདྲ་ཡིན་ན་འོ་དེ་བྱས་ན་འགལ་བ་སུ་ཅི་ཡོད་ཀྱི་མ་རེད། ཡིན་གཅིག་མིན་གཉིས་གདན་འདྲེན་ཞུ་ག་ཅང་ཡོད་ཀྱི་མ་རེད་ཟེར་བ། མཆོད་བཤམས་ནང་བཞུགས་རྒྱུ་མ་ང་ཚོ་ལོག་ཏོ་སི་གང་ལྟར་གྱི་གསོལ་བ་བཏབ་བྱས་ན་འོ་དེ་མི་འགྲིག་ཡ་ཡོད་ཀྱི་མ་རེད། ཡང་སོ་སོར་ཡང་ཀྱི་མཆོད་བཤམས་ནས་མར་བཏོན་ཅོག་ཙེ་སྒང་ལ་བཞག་བྱས་ཨ་ནི་ག་རེ་དེ་ལ་ཕར་ཅིག་མིག་གིས་བལྟས་ནས་ཨ་ནི་མཇལ་ནས་འོ་དེ་འདྲ་གི་ཐོག་ནས་ཡང་ཅིག་བློ་ལ་འཆར་བདེ་བ་དང་ཨ་ནི་ག་རེ་ཅིག་སེམས་ནང་ལ་ཡང་ཏོག་ཙམ་ཚོར་བ་འདྲ་ཅིག་མི་འདྲ་དེ་འདྲ་འདུག་ན་ཨ་དེ་འདྲ་བྱས་ན་འགལ་བ་ཅང་ཡོད་མ་རེད་ཟེར་བ། དེ་དག་སོ་སོ་གི་གང་ལྟར་བསམ་བློ་ལ་ལྟ་གི་ལྟ་གི་ཞིག་རེད། འོ་ད་དེ་མ་གཏོགས་ཀྱི་ཡང་མཆོད་བཤམས་ནས་ཡང་ཅིག་བསྒྲིགས་ཚར་དུས་མ་ཙམ་བཏོན་མི་ཆོག་པ་དེ་འདྲ་དང་འོ་ད་དེ་འདྲ་གང་ཡང་མ་རེད་ཟེར་བ། འོ་དེ་ཡང་ཅིག་ག་རེ་ག་རེ་དུས་ཚོད་སོང་ཞིག་ན་ཨ་ནི་གི་མཆོད་བཤམས་ནང་ལ་སྐུ་དེ་སོང་ལ་མ་ཅིག་རྡུལ་དང་དེ་ནི་ག་རེ་དེ་འདྲ་ཅིག་ག་ལ་བར་རྡུལ་ལ་སོགས་པ་དེ་འདྲ་འགོས་ན་གཙང་མ་བཟོ་བྱས་མར་བཏོན་ཨ་ནི་ཡག་པོ་བསྒྲིགས་བྱས་འོ་དེ་སོང་བྱེད་ཆོག་གི་ཡོད་རེད་ཟེར་བ། ཨོ་ཡ། ད་དེ་ནས་ག་རེ་རྒྱ་སྐད་ཀྱི་དྲི་བ་གཉིས། རྒྱ་སྐད་དེ་ནས་དྲི་བ་གཉིས་འདུག་འོ་ད་དྲི་བ་དང་པོ་དེ་ལས། ཨ་ནི་སྐྱབས་འགྲོའི་རྒྱུ་ལ་འཇིགས་པ་དང་དེ་ནས་ག་རེ་དད་པ་གཉིས། ཨོ་མ་གཏོགས་ཀྱི་དགོས་དགོས་མ་རེད་ཟེར། ད་ཁ་སང་ངས་ལབ་དུས་ཙམ་ལ་དེ་སྒང་ལ་སྙིང་རྗེ་དེ་རྒྱུ་དགོས་རེད་ཟེར་ལབ་གི་འདུག་ཟེར། འོ་དེ་རྒྱུ་མཚན་ག་རེ་ཡིན་ནམ་ཟེར། འོ་དྲི་བ་དེ་འདྲ་ཡིན་འདུག་བ། ད་སྤྱིར་བཏང་སྐྱབས་འགྲོའི་རྒྱུ་དེ་ལ་འཇིགས་པ་དང་ཡིད་ཆེས་ཁྱོད་རང་གི་ལབ་ནང་བཞིན་འོ་དེ་འཇིགས་པ་དང་ཡིད་ཆེས་གཉིས་རང་རེད་དེ། ཡིན་ན་ཡང་ད་ལྟ་སྐབས་འདིར་ཨ་ནི་སྐྱབས་འགྲོ་དེ་ཐེག་ཆེན་གྱི་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ཚིག་མང་དུ་བཤད་དེ་རེད། ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ལ་འོ་ད་འཇིགས་པ་དང་ཡིད་ཆེས་དེ་གཉིས་སྒང་ལ་ཨ་ནི་སྙིང་རྗེ་དེ་དགོས་ཀྱི་ཡོད་རེད། རྒྱུ་དེ་ཚོ་ཚང་དགོས་ཀྱི་ཡོད་རེད། ཅེས་ད་དེ་ཡིན་ན་ཐེག་ཆེན་གྱི་ཐུན་མོང་མ་ཡིན་པའི་སྐྱབས་འགྲོའི་དབང་དུ་བྱས་ནས་ཁ་སང་ངས་དེ་བཤད་ཀྱི་ཡོད་རེད། འོ་ད་དེ་ཟེར་རེད། འོ་ཡ། ད་དེ་ནས་དྲི་བ་གཉིས་པ་དེ་ལ། ཨ་ནི་ཚོགས་ཞིང་གསལ་བཏབ་པའི་སྐབས་སུ་ལས་ཨ་ནི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་དེ་གསལ་བཏབ་དགོས་རེད་བ། ཅེས་ད་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་གསལ་བཏབ་དགོས། ད་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་མང་པོ་ཡོད་ན་ཨ་ནི་ག་བླ་མ་དེ་ཚོ་བང་རིམ་ག་རེ་ཟེར་སྒྲིག་དགོས་རེད་ཟེར་ན། བང་རིམ་ག་རེ་ཟེར་སྒྲིག་དགོས་རེད། ཨ་ནི་རང་གི་རང་ལ་ཆོས་འབྲེལ་ཡོད་དེ་གི་བླ་མ་དེ་གི་བླ་མ། བླ་མ་དེ་གི་བླ་མ་གི་སྐུ་མདུན་ལ་ཨ་ནི་རང་གི་ཆོས་འབྲེལ་ཡོད་ཟེར་ན། ཨ་ནི་ག་རེ་བང་རིམ་ག་འདྲ་ཟེར་སྒྲིག་དགོས་རེད་ཟེར་ལབ་ན། འོ་ད་དུ་སུ་དྲི་བ་ནས་དུ་སུ་ནས་གཉིས་འདུག་ཨ། ད་བྱེད་སྟངས་ཚོགས་ཞིང་གསལ་བཏབ་པའི་སྐབས་སུ་ལས་ད་ག་ན་ཀྱི་གཙོ་བོ་དེ་ལ་སྟོན་པ་ཐུབ་པའི་དབང་པོ་རེད་བ། གང་ལྟར་འོ་སེམས་དཔའ་སུམ་བརྩེགས་ཀྱི་སྟོན་པ་ཐུབ་པའི་དབང་པོ། གཡས་སུ་ལ་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ། གང་ལྟར་རྗེ་བཙུན་བྱམས་པ་མགོན་པོ་ལ་ཨ་ནི་ག་རེ་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་རྣམས་ཀྱིས་བསྐོར་ནས་བཞུགས་པ། གཡོན་དེ་ལ་རྗེ་བཙུན་འཇམ་པའི་དབྱངས་ལ་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་རྣམས་ཀྱིས་བསྐོར་ནས་བཞུགས་པ། རྒྱབ་ཏུ་ལ་ཨ་ནི་ག་རེ་རྒྱལ་བ་རྡོ་རྗེ་འཆང་ལ་ཉམས་ལེན་བྱིན་རླབས་བརྒྱུད་པའི་བླ་མ་རྣམས་ཀྱིས་བསྐོར་ནས་བཞུགས་པ། མདུན་དུ་ལ་ཨ་ནི་ག་རང་ལ་ཨ་ནི་ག་ཆོས་འབྲེལ་དངོས་ཐོབ་ཀྱི་ཨ་ནི་ག་བླ་མ། དེ་ཡང་དེ་རྩ་བའི་བླ་མ་དེ་ཏོག་ཙམ་ཡ་ད་གང་ལྟར་སོ་སོ་གི་ད་གང་ལྟར་ནམ་ཞག་རྒྱུན་དུ་ལ་ད་སོ་སོ་ལ་བླང་དོར་གྱི་གནས་སྟོན་མཁན་གྱི་ད་གང་ལྟར་བླ་མ་གང་ལྟར་སོ་སོ་ལ་བཀའ་དྲིན་ཆེ་ཤོས་ཀྱི་བླ་མ་དེ་རེད་བ་གཅིག་ལ་བྱས། དེ་ནས་ད་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་དེ་དེ་གི་བར་གཅིག་མཐའ་སྐོར་ལ་དུ་བསམ་གཏོང་བྱས། འོ་དེ་དགོས་ཀྱི་ཡོད་རེད་བྱས། ད་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་དེ་མང་པོ་ཡོད་ན་ག་འདྲས་བསམ་གཏོང་དགོས་རེད་ཟེར་ན། དེ་ལས་རེད་བ་རྩ་བའི་བླ་མ་དེ་གཅིག་བྱས། རེད་བ་རྩ་བའི་བླ་མ་དེ་གཅིག་བྱས་ནས་ད་མདུན་ནས་ཕར་ཚུར་དེ་ཨ་ནི་ག་རེ། ཀྱི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་དེ་ལས་ད་སོ་སོ་གི་ནམ་ཞག་རྒྱུན་དུ་ལས་ཀ་ལ་དད་པ་འགྲོ་ཆེ་བ་དང་རང་ལ་བཀའ་དྲིན་ཆེ་བ། འོ་ད་དེ་འདྲའི་གི་མ་བང་རིམ་བསྒྲིགས་བྱས་ནས་ཨ་འདུག་སེ། རྩ་བའི་བླ་མ་དེ་གི་མཐའ་སྐོར་ལ་ཨ་ནི་ག་རེ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ཚོ་བང་རིམ་བྱས་ནས་བཀོད་ཆོག་གི་རེད་ཟེར་བ། བང་རིམ་བྱས་ནས་བཀོད་ཆོག་གི་རེད། ཨ་ནི་རང་ལ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་བྱས། དེ་གི་བླ་མ། བླ་མ་དེ་གི་བླ་མ་དེ་ཅིག་མདུན་ལ་སོ་སོ་གི་ཨ་ནི་ག་རེ་ཆོས་འབྲེལ་ཡོད་པ་ཡིན་ན་དེ་ག་འདྲ་བྱེད་དགོས་བསམ་འདུག་འོ་དེ་གང་ལྟར་གྱི་རང་གི་བླ་མའི་བླ་མ་དེ་ལས་རང་ལ་ཆོས་འབྲེལ་ཡོད་དེ་གི་བླ་མ་ཡིན་ན་ད་དེ་ག་རེ། དེ་རང་ལ་བཀའ་དྲིན་ཆེ་ལོས་དང་ད་གང་ལྟར་ཅིག་སོ་སོ་ལ་ད་དྲིན་ཆེ་ཆུང་གི་ཐོག་ནས་འདུག་སེ་ད་གང་ལྟར་རྩ་བའི་བླ་མ་དེ་གི་མཐའ་སྐོར་ལ་འདུག་སེ་མདུན་ནས་ཕར་ཙམ་ནས་ཨ་ནི་ག་རེ་མཐའ་སྐོར་ལ་འདུག་སེ་སྐོར་ར་བྱས་ནས་བཞུགས་བསྡད་ཡོད་བསམ་བསམ་གྱི་རོགས་གང་ལྟར། ཁ་སང་ཡིན་ནའི་ཀྱི་སྐྱབས་འགྲོ་དང་སྐྱབས་འགྲོ་བྱེད་པའི་སྐབས་སུ་ལ་སྐྱབས་ཡུལ་གསལ་བཏབ་དགོས་ཡོད། སྐྱབས་ཡུལ་གསལ་བཏབ་ཡོད་དུས་ལ་མདུན་གྱི་ནམ་མཁའ་ལ་ཨ་ནི་རིན་པོ་ཆེའི་ཁྲི་མཐོ་ཞིང་ཡངས་པ་བྱས། དེ་སྒང་ལ་ཨ་ནི་ཁྲི་ཆུང་ལྔ་བྱས། ཁྲི་ཆུང་ལྔ་ནི་གཙོ་བོའི་ཁྲི་དེ་ཡང་ཏོག་ཙམ་མཐོ་བ་བྱས། གཙོ་བོའི་ཁྲི་དེ་ཡང་ཏོག་ཙམ་མཐོ་བ་ནི་དེ་ལ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་ཐུབ་པའི་དབང་པོ། དེའི་ཐུགས་ཀ་ལ་རྒྱལ་བ་རྡོ་རྗེ་འཆང་། དེའི་ཐུགས་ཀ་ལ་ཨ་ནི་ག་ཏིང་ངེ་འཛིན་སེམས་དཔའ་ཧཱུྃ་ཡིག་གིས་མཚན་ནས་མཁན། ད་དེ་གི་འོད་ཟེར་ཕར་གཡས་ངོས་ཕྱོགས་ལ་འཕྲོས་ནས་འོད་ཟེར་གཡས་ངོས་ཕྱོགས་ལ་ཨ་ནི་ག་རེ་ཟབ་མོ་ལྟ་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ། གཡོན་ངོས་ཕྱོགས་ལ་ཨ་ནི་ག་རེ། ཟབ་མོ་ལྟ་བརྒྱུད་ཀྱི་བླ་མ་ཞེས་གཡས་ངོས་སུ་རྒྱ་ཆེན་སྤྱོད་བརྒྱུད་རེད་བ། རྒྱབ་ཏུ་ལ་ཨ་ནི་ག་རེ་ཉམས་ལེན་བྱིན་རླབས་བརྒྱུད་པའི་བླ་མ། མདུན་ལ་ཨ་ནི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ཟེར་ལ་ནི་རེད་བ། ད་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་དེ་ཚང་མ་ཨ་ནི་སྟོན་པ་ཐུབ་པའི་དབང་པོ་མདུན་ལ་མ། རེད་བ། གཅིག་སོ་སོ་ལ་གཅིག་ནམ་ཞག་རྒྱུན་དུ་ལ་ད་བླང་དོར་གྱི་གནས་སྟོན་དེ་གི་བཀའ་དྲིན་ཆེ་ཤོས་ཀྱི་བླ་མ་དེ་གཅིག་བྱས། དེ་ནས་མ་དེ་གི་མཐའ་སྐོར་ལ་ཨ་ནི་རང་དང་ཆོས་འབྲེལ་ཡོད་མཁན་བླ་མ་དེ་ཚོ་ཟེར་བ་མཐའ་སྐོར་ལ་མ་གཏོགས་སྐོར་ར་བྱས་ནས་འགྱོ་ཡོད་བསམ་བསམ་དེ་གསལ་བཏབ་ཡོད་ན་འགྲིག་ཡོད་རེད། འོ་ཡ། ད་ག་སོང་། རེད་བ། ག་སོང་ང་ཚོའི་མཚམས་དེ། གང་ལྟར་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ཚོ་གཉིས་བྱས། ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དེ་ལ་ཡང་། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་ཐུན་མཚམས་སུ་ཇི་ལྟར་བྱ་བའི་ཚུལ་སོགས་ས་བཅད་གཉིས་བྱས། ད་དང་པོ་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་ཟེར་ལ། ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་གྱི་སྒོམ་ར་རྒྱས་པ་ཡིན་ན་ཨ་ནི་ག་རེ་སྒོམ་བྱེད་པའི་གནས་སྐབས་སུ་ག་འདྲ་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ད་དེ་ལས་ཨ་ནི་ག་རེ། ཐུན་དང་ཐུན་མཚམས་གཉིས་བྱས། ད་ཐུན་བི་གའི་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་བློ་སྦྱང་ཐུན་དངོས་གཞི་བསྡུས་པའི་སྐབས་ལ་ཨ་ནི་ག་རེ་ག་འདྲ་བྱེད་དགོས་རེད་ཟེར་ན། དེ་ལས་སྦྱོར་བ་དང་དངོས་གཞི་མཇུག་གསུམ་ནང་ན་ད་ག་སོང་། སྦྱོར་བ་དེ་ལ་སྦྱོར་བའི་ཆོས་དྲུག་ཡོད་པའི་ནང་ནས་ཨ་ནི་ག་སྦྱོར་བའི་ཆོས་དང་པོ་གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ། གཉིས་པ། མཆོད་པ་གཡོ་མེད་པ་བཀོད་པས་མཛེས་པར་བཤམས་པ། དེ་ནས་ག་རེ་གསུམ་པ། སྟན་བདེ་བ་ལ་ལུས་རྣམ་སྣང་ཆོས་ཨ་ནི་ག་རེ་ཆོས་བརྒྱད་དམ། ཨ་ནི་ག་རེ་སྤྱོད་ལམ་གང་བདེར་འཁོད་ནས་ཨ་ནི་དགེ་སེམས་ཁྱད་པར་ཅན་གྱི་ངང་ནས་སྐྱབས་འགྲོ་སེམས་བསྐྱེད་བྱ་བ་ཟེར་ལ་ནོ། ད་སྦྱོར་བའི་ཆོས་དྲུག་གི་ནང་ནས་ད་སྦྱོར་བའི་ཆོས་གསུམ་པ་ད་ལྟ་བར་ཆད་ཚར་ཡོད་མ་རེད་ཟེར་བའོ། སྟན་བདེ་བ་ལ་ལུས་རྣམ་སྣང་ཆོས་བརྒྱད་འམ་ཨ་ནི་ག་རེ་སྤྱོད་ལམ་གང་བདེར་འཁོད་ནས་ཟེར་བ་བསྟན་ཡིན་ཁྱེད་འགྲོ་ན། ད་དགེ་སེམས་ཁྱད་པར་ཅན་ཟེར། ད་དགེ་སེམས་ཁྱད་པར་ཅན་བྱང་ཆུབ་ཀྱི་སེམས་ཀུན་སློང་དེ་ལ་ཡང་བྱང་ཆུབ་སེམས་ཀུན་སློང་གི་ཤུགས་དྲག་པོ་རྒྱག་གསལ་བཏབ་བྱས། ད་ཀུན་སློང་བྱང་ཆུབ་སེམས་ཀྱི་ཤུགས་དྲག་པོ་ཅིག་གསལ་བཏབ་ནས་ད་དེའི་རྗེས་སུ་ཨ་ནི་ག་སྐྱབས་འགྲོ་དང་སེམས་བསྐྱེད། དེ་ནས་ག་རེ་ཚད་མེད་བཞི་འོ་ཐུགས་སུ་དགོངས་དགོས་ཡོད་རེད། ད་ག་སོང་སྐྱབས་འགྲོ་སྐོར་ལ་ཏོག་ཙམ་རོབ་ཙམ་ཞུ་ཚར་རེད་ཟེར་བ། ད་སྐྱབས་འགྲོ་བྱས་པ་ལ་སྔོན་ལ་སྐྱབས་ཡུལ་གསལ་གདབ། འོ་ཡ། དེ་ནས་ཀྱི་སྐྱབས་སུ་འགྲོ་མཁན་ད་ག་སོང་རེད་བ། དུ་སོང་བ་ཅི་ངས་ཤེས་ཡོད་ས་མ་རེད། ད་སྐྱབས་སུ་འགྲོ་མཁན་རང་གི་མཐའ་སྐོར་ལ་ཨ་ནི་ག་རེ་འགྲོ་བ་རིགས་དྲུག་གི་སེམས་ཅན་དེ་ཐམས་ཅད་གང་ལྟར་ཀྱི་ངོ་བོ་ཨ་ནི་ག་རེ་འགྲོ་བ་རིགས་དྲུག་གི་སེམས་ཅན་དེ་དག་དེ་ཡིན་པ་ལ་རྣམ་པ་དེ་ལ་ཨ་ནི་སྨྲ་ཤེས་དོན་གོ་བ་མི་ཡི་རྣམ་ཅན་ཡོད་བསྡད་མཁན་གྱི། འོ་ད་རིགས་དྲུག་སོ་སོ་གི་དོན་མྱོང་བཞིན་པ་དེ་འདྲ་བསམ་བློ་བཏང་བྱས། ད་ནི་རང་དང་མཉམ་དུ་ལ་ཡ་དུས་སུ་ད་གང་ལྟར་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་ཡག་གི་འོ་བསམ་བློ་བཏང་བྱས་ནས་འོ་དུ་བྱེད་དགོས་ཀྱི་རེད། དེ་ཡིན་དུས་ད་དང་པོ་སྐྱབས་སུ་འགྲོ་བ་ལ་སྐྱབས་ཡུལ་དེ་གསལ་གདབ་དགོས་ཀྱི་རེད། ད་ཁ་སང་བར་གྱི་སྐྱབས་ཡུལ་དེ་གསལ་གདབ་དེ་རོབ་ཙམ་ཞུས་རེད། གང་ལྟར་རོ། འོ་སྐྱབས་ཡུལ་གསལ་གདབ་དེ་རོབ་ཙམ་ཞུས་ཚར། འོ་སྐྱབས་ཡུལ་གསལ་གདབ། ད་དེ་འདྲའི་སྐྱབས་ཡུལ་གསལ་གདབ་ནས་ཨ་ནི་སྐྱབས་ཡུལ་དུ་སོང་གི་ སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་དྲན་བྱས། འོ་ད་དེ་འདྲ་གི་དེ་དྲན་ནས་ཨ་ནི་ག་རེ་ཀྱི་དད་པ་དང་ཨ་ནི་རང་ཉིད་ཀྱི་ཨ་ནི་ག་ད་ག་ན་ད་ལྟ་ཕན་ལས་རེད་བ། ད་བྱ་བ་ཐོག་མ་མེད་པ་ནས་ད་ལྟ་བར་འཁོར་བའི་སྡུག་བསྔལ་གྲངས་མེད་པ་མྱོང་བྱས། ད་དུང་ཡིན་ན་ཡང་ད་ག་ན་འཁོར་བའི་སྡུག་བསྔལ་འདི་ལས་ཐར་བ་ཅིག་སོ་སོ་རང་གིས་སྒྲུབ་པ་ཉམས་ལེན་བྱས་བྱས་ཨ་ནི་འཁོར་བའི་སྡུག་བསྔལ་འདི་ལས་ཐར་བ་ཅིག་མ་བྱུང་ན། ད་དེ་ནི་ག་རེ་ད་ལྟ་ཅིག་གི་མུ་མཐུད་ནས་ཨ་ནི་འཁོར་བའི་སྡུག་བསྔལ་མྱོང་དགོས་པ་ཡིན་དུས། འོ་ད་དེ་སྡུག་བསྔལ་དེ་འདྲ་མྱོང་དགོས་ན་བཟོད་ཡ་མི་འདུག་ད་ང་ནང་བཞིན་གྱི་རང་གི་མཐའ་འཁོར་དུ་ཡོད་པའི་སེམས་ཅན་དེ་ཐམས་ཅད་དེ་ནང་བཞིན་གཅིག་པ་རེད། དེ་ཡིན་དུས་ག་རེ། འོ་ད་རང་གཞན་སེམས་ཅན་ཐམས་ཅད་ཨ་ནི་ག་རེ་འཁོར་བའི་སྡུག་བསྔལ་ལས་སྒྲོལ་ཡག་གི་ཆེད་དུ་ལས་ཨ་ནི་ག་རེ་མདུན་དུ་ད་སྐྱབས་ཡུལ་དེ་ཚོ་ལ། འོ་ད་སྡུག་བསྔལ་དེ་ལས་སྐྱབས་ཡག་གི་ནུས་པ་ཡོད་པ་ཡིད་ཆེས་ཀྱི་ཐོག་ནས་ད་གང་ལྟར་འོ་སྐྱབས་ཡུལ་དེ་ཚོ་ལ་སྐྱབས་སུ་འོས་པའི་རྒྱུ་མཚན། རང་འཇིགས་པ་ཐམས་ཅད་ལས་གྲོལ། གཞན་འཇིགས་པ་ཐམས་ཅད་ལས་སྒྲོལ་བའི་ཐབས་ལ་མཁས། ཨ་ནི་ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་མངའ། ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ་ཡིན་དུས། འོ་ད་སྐྱབས་ཡུལ་དེ་ཚོ་ལ་སྐྱོབ་པའི་ནུས་པ་འདུག་ད་གང་ལྟར་སྐྱབས་སུ་འོས་དགོས་འདུག་འོ་ད་དེ་ཡིན་དུས་ད་དེ་ལ་སྙིང་ཁོང་རུས་པའི་གཏིང་ནས་འོ་ད་སོ་སོ་བློས་ལིང་འདི་བཀལ་ནས་ད་སྐྱིད་སྡུག་ལས་ངན་ག་འདྲས་ཅིག་བྱུང་བ་ཡིན་ན་ད་དེ་ནི་ག་རེ་སྐྱབས་ཡུལ་ཁྱོད་རྣམས་མཁྱེན་སྙམ་པའི་འོ་ད་དེ་འདྲ་གི་ཐོག་ནས་སྐྱབས་འགྲོ་བྱེད་དགོས་པ་འོ་ད་ཁ་སང་དེ་ཚོ་ཞུས་ཚར་རེད། ད་དེ་ད་ལྟ་མ་མཚམས་བཞག་གི་ཚོད་ན་དེ་ཡིན། ཨ་ཡ། ད་དེ་བཞིན་ད་གང་ལྟར་འདི་ཀུན་སློང་བཅོས། ཀུན་སློང་བཅོས་ཚར་བའི་རྗེས་སུ་ལས་ཨ་ནི་ག་རེ་སྐྱབས་འགྲོ་བྱེད་དགོས་རེད། ད་སྐྱབས་འགྲོ་བྱེད་དགོས་ག་རེ་ཟེར་ན། འོ་ད་སྐྱབས་འགྲོས་མ་ཟིན་ན་ཨ་ནི་ནང་པ་སངས་རྒྱས་པའི་ཆོས་ཇི་ལྟར་རེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ག་རེ་ཐོག་མ་ཨ་ནི་སྐྱབས་འགྲོ་བྱེད་དགོས་དེ་འོ་ད་དེ་ཆགས་ཀྱི་ཡོད་རེད། ད་དེ་སྐྱབས་འགྲོ་དེ། འོ་ད་སྐྱབས་འགྲོ་རྒྱས་པ་དང་བསྡུས་པ། སྐྱབས་འགྲོ་རྒྱས་བསྡུས་མང་པོ་བྱས་ཡོད་རེད་ཟེར་བ། ད་དུས་ཚོད་བྱུང་དེ་རྒྱས་པ་ནས་བཤད་ཙང་ན་ཨ་ནི་ག་རེ་སྐྱབས་ཡུལ་དེ་ཚོ་གསལ་གདབ། ད་སྐྱབས་ཡུལ་གསལ་གདབ་དེ་རོ། ད་གཙོ་བོ་དེ་ལ་བླ་མ་ཐུབ་པའི་དབང་པོ་རང་སེམས་དཔའ་སུམ་བརྩེགས་བྱས། འོ་གཡས་སུ་རྒྱ་ཆེན་སྤྱོད་བརྒྱུད། གཡོན་དུ་ཟབ་མོ་ལྟ་བརྒྱུད། རྒྱབ་ཏུ་ཉམས་ལེན་བྱིན་རླབས་བརྒྱུད་པའི་བླ་མ། མདུན་དུ་ཆོས་འབྲེལ་དངོས་རྟོགས་ཀྱི་བླ་མ། ད་དེ་གི་མཐའ་སྐོར་ལས་ཨ་ནི་ག་ཡི་དམ་རྒྱུད་སྡེ་བཞི་ཟེར་དུས་ཙམ་པ་ལ་ད་བླ་མེད་དང་རྣལ་འབྱོར་རྒྱུད་དང་སྤྱོད་རྒྱུད་བྱ་རྒྱུད། འོ་ཡ། དེ་གི་འོག་དེ་ལས་ཨ་ནི་ག་རེ། འོ། བསྐལ་བཟང་སངས་རྒྱས་སྟོང་དང་ཨ་ནི་ལྟུང་བཤགས་ལྷ་35་དང་སྨན་བླ་བདེ་གཤེགས་བརྒྱད་ལ་སོགས་པ་འོ་དེ་བྱས། ད་དེ་གི་མཐའ་སྐོར་ལ་མ་དེ་ནི་ག་རེ། འོ། བྱང་ཆུབ་སེམས་དཔའ། དེ་བྱང་ཆུབ་སེམས་དཔའ་དེ་གི་མ་མཐའ་ལས་ཨ་ནི་ག་རེ་རང་རྒྱལ། དེ་ནས་ཉན་ཐོས། དེ་ནས་དཔའ་བོ་མཁའ་འགྲོ། ཨ་ནི་ཆོས་སྐྱོང་སྲུང་མའོ། འོ་དེ་ཞེས་བཏགས་ནས་ད་ནི་ག་རེ། ཀྱེ་བླ་མ་ལ་སྐྱབས་སུ་མཆིའོ། དེ་སྐྱབས་འགྲོ་རྒྱས་པ་ལ་བྱས་ན་བླ་མ་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ་ཟེར་དེ་ག་རང་ཚིག་དེ་ག་རང་བསགས་བྱས། འོ་ཕྲེང་སྐོར་གཅིག་གཅིག་རོ། བརྒྱ་གཅིག་བསགས་ཡིན་ན། འོ་ད་ནི་ག་རེ་50་ཐམ་པ་ཚོད་དེ་ལ་ཨ་ནི་ག་རེ་འོ་ད་གང་ལྟར། ཀྱེ་བླ་མ་ལ་སྐྱབས་སུ་མཆིའོ་ཞེས་ངག་ནས་མར་ཅིག་འདོན་བྱས་ཏེ་བསགས་པའི་གནས་སྐབས་སུ་ཨ་ནི་ག་རེ། གཙོ་བོ་ཨ་ནི་ག་རེ་ད་གིན་འདི་རོ། མདུན་དུ་ཆོས་འབྲེལ་དངོས་རྟོགས་ཀྱི་བླ་མ་གསལ་བཏབ་དབྱེ་བའོ། དེ་ལ་དམིགས་ནས་རོ། དངོས་བརྒྱུད་ཀྱི་བླ་མ་དེ་ཚོ་ལ་ཡར་ཅིག་ད་གང་ལ་སྐྱབས་འགྲོ་བྱ་བསམ་བློ་བཏང་བྱས། ད་སྐྱབས་འགྲོ་བྱས་པ་དེ་གི་རྐྱེན་བྱས་ནས་ཨ་ནི་ག་རེ་བླ་མ་དེ་ཚོ་གི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་རྒྱུན་བབས་ནས་ཨ་ནི་རང་དང་རང་གི་མཐའ་འཁོར་དུ་སེམས་ཅན་འགྲོ་བ་རིགས་དྲུག་གི་སེམས་ཅན་དེ་ཐམས་ཅད་ཀྱི་ལུས་དང་སེམས་ལ་མར་ཞུགས་ནས་སྐྱེ་བ་ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ། འོ་སྡིག་སྒྲིབ་ཐམས་ཅད་དང་ཁྱད་པར་དུ་ཨ་ནི་བླ་མའི་སྐུ་ལ་བསྡོས་པ་དེ་འདྲ་དང་བླ་མའི་གསུང་བཅག་པ་དེ་འདྲ་དང་བླ་མའི་ཐུགས་དཀྲུགས་པ། འོ་ལ་སོགས་པ་ཨ་ནི་ག་རེ་བླ་མ་ལ་བརྟེན་པའི་སྡིག་སྒྲིབ་ཐམས་ཅད་མར་བྱང་ཞིང་དག་འོ་བྱང་ཞིང་དྭངས་པ། དྭངས་ཤིང་གསལ་བ། འོད་ཀྱི་རང་བཞིན་ཅན་དུ་གྱུར་ཟེར། འོ་དེ་གང་ལྟར་དུས་སུ་50་གི་རིང་དེ་ལ་མུ་མཐུད་དུ་སྦྱང་ཡི་དམིགས་པ་གཙོ་བོ་བྱས་བྱས། དེ་ནས་ཡང་སྔགས་ཀྱི་བླ་མ་ལ་སྐྱབས་སུ་མཆིའོ་དེ་ག་རང་ཟེར་ནས་ཨ་ནི་ག་རེ། མཐོང་ཆོས་ཀྱི་ཡོན་ཏན་ཡང་རོ། ཚེ་དང་སོ་སོ་གི་ཚེ་ཡིན་ན་བསོད་ནམས་ཡིན་ན་འདྲ་ལུང་དང་རྟོགས་པའི་ཡོན་ཏན་དེ་ཐམས་ཅད་ཡར་འཕེལ་ཆེས་ཆེར་འཕེལ་ཞིང་རྒྱས་ནས། འོ་ད་བླ་མ་རྣམས་ཀྱི་སྐྱབས་འོག་ཏུ་ཚུད་ནས་ཚེ་རབས་ཐམས་ཅད་དུ་ཨ་ནི་ག་རེ་ད་བླ་མས་རྗེས་སུ་བཟུང་སྟེ་ཟབ་པ་དང་རྒྱ་ཆེ་བའི་གསུང་གི་བདུད་རྩི་ལ་ཨ་ནི་ག་རེ་འོ་ད་གསུང་གི་བདུད་རྩི་དེ་གིས་འཚོ་བའི་རྟེན་འབྲེལ་འགྲིག་སོང་སྙམ་ནས། འོ་ད་བསམ། འོ་ད་དུ་བྱས་ནས་ཨ་ནི་ག་རེ་བླ་མ་ལ་སྐྱབས་སུ་མཆིའོ་ཞེས་སོ་ལས། འོ་ད་དམིགས་པ་དེ་འདྲ་གི་བདུད་རྩི་འབེབས་སྦྱང་བསམ་བློ་དེ་འདྲ་བཏང་བྱས། འོ་ད་བྱས་ན་ཡག་པོ་རེད། འོ་ཡ། ད་ནི་ག་རེ་སྙིང་པོ་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར། སངས་རྒྱས་ལ་སྐྱབས་སུ་མཆིའོ། ད་ད་ཡིན་ནང་ཡིན་ཞེ་ན་རོ། སངས་རྒྱས་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཐུགས་སུ་ཕྲེང་སྐོར་གཅིག་བསགས་པའི་སྐབས་སུ་ལས། ཨ་ནི་ག་རེ་འོ་ད། ད་གི་སྐྱབས་ཡུལ་དེ་ཡོད། ད་ལྟ་བླ་མ་སྡེ་ལྔ་གྱི་མཐའ་སྐོར་ལས་ཨ་ནི་རྒྱུད་སྡེ་བཞི་ཡི་ལྷ་དང་རྒྱུད་སྡེ་བཞི་ཡི་ལྷ་ཚོགས་དང་དེ་ག་ནང་བཞིན་གྱི་བསྐལ་བཟང་སངས་རྒྱས་1000་དང་། དེ་ནས་ག་ལ་སྨན་བླ་བདེ་གཤེགས་བརྒྱད་སྟོང་ཕྱག་ལྷ་སུམ་ཅུ་སོ་ལྔ་ལ་སོགས་པ་འོ་དེ་གསུམ་ལ་གཙོ་བོ་དམིགས་ནས་སྐྱབས་འགྲོ་བྱས་ནས་རེད་བ། འོ་དེ་ནས་ག་ཀྱི་སྐྱབས་སུ་འགྲོ་བའི་སྐབས་སུ་ལས་ཨ་ནི་ག་བདུད་རྩི་འབེབས་སྦྱང་བྱས། ཐོག་མེད་ནས་བསགས་པའི་སྡིག་སྒྲིབ་སྤྱི་དང་ཁྱད་པར་དུ་ཡང་དེ་ནི་ག་རེ། སངས་རྒྱས་ལ་བརྟེན་པའི་སྡིག་པ་དཔེར་ན་རེད་བ། སངས་རྒྱས་ལ་བརྟེན་པའི་སྡིག་པ་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་འབྱིན་པ་དེ་འདྲ་དང་། སངས་རྒྱས་ཀྱི་སྐུ་དེ་ལ་ཨ་ནི་ལེགས་ཉེས་ཀྱི་དཔྱད་བཏགས་པ་དེ་འདྲ་དང་། སངས་རྒྱས་ཀྱི་སྐུ་དེ་ཡག་པོ་འདུག་མི་འདུག་ཟེར་འོ་ད་དེ་འདྲ་གི་ཐོག་ནས་ཉེས་པ་བསགས་ཡས་དེ་འདྲ་དང་། སངས་རྒྱས་ཀྱི་སྐུ་དེ་མར་གཏའ་མ་བཞག་ཡས་དེ་འདྲ་རེད་བ། མི་གཞན་དག་ལ་དེ་ནི་ཀྱི་གཏའ་མ་བཞག་དེ་འདྲ་དང་། འོ་ད་དེ་ག་ནང་བཞིན་སངས་རྒྱས་ཀྱི་སྐུ་དེ་གང་ལྟར་ག་ལ་བར་ད། ཚོང་ཟོག་གི་འདུ་ཤེས་བྱས་ནས་ཨ་ནི་ག་ཉོ་ཚོང་བྱས་པ་དེ་འདྲ་དང་། ཨ་ནི་ག་ཐུགས་རྟེན་མཆོད་རྟེན་བཤིག་པ་ངན་མཆོད་རྟེན་ལ་སོགས་པ་ཚོ་ངན་སེམས་བཤིག་པ་འོ་ད་ཚོ་ང་སངས་རྒྱས་ལ་བརྟེན་པའི་སྡིག་པ་རེད་ཟེར། འོ་ཁྱད་པར་ སངས་རྒྱས་ལ་བརྟེན་པའི་སྡིག་པ་དེ་ཐམས་ཅད་ཨ་ནི་ག་རེ་འོ་ད་མར་སྦྱངས་སོང་། ད་ཚར་ང་རྒྱུ་རྗེས་མ་དེ་ལ་འོ་དུ་སུ་ད་འགྲོ། ཨ་ནི་གཙོ་བོ་ག་རེ་འོ། ཆོས་དཀོན་མཆོག་སྤྱིར་བཏང་ཆོས་དཀོན་མཆོག་ལབ་དུས་ཙམ་པ་ལ་ད་གང་ལྟར་སྐྱབས་ཡུལ་དུས་གསུམ་གྱི་ཐུགས་རྒྱུད་ལ་ཡོད་དེ་གི་འགོག་བདེན་དང་ལམ་བདེན་རེད་དེ། ཡིན་ན་ད་སྐྱབས་ཡུལ་དེ་རྣམས་ཀྱི་ཐུགས་རྒྱུད་ལ་ཡོད་དེ་གི་འགོག་ལམ་དུས་གསུམ་གང་ག་ཆོས་པོ་ཏི་ཁེར་བ་གང་ལྟར་ཆོས་པོ་ཏི་གི་ཚུལ་རྣམ་པ་ལ་ཤར་ནས་ད་དེ་ལ་མར་བདུད་རྩི་འབེབས་སྦྱང་བྱས། དེ་ལ་མར་ཁྱོད་ལ་སྐྱབས་སུ་མཆིའོ། ཁྱོད་ལ་སྐྱབས་སུ་མཆིའོ་ཟེར་ད་གང་ལྟར་50་ཐམ་པ་རིང་དེ་ལ་མི་མཐུན་ཕྱོགས་སྦྱང་ཡི་དམིགས་པ་བྱས་ནས་རོ། འོ་ད་སྡིག་སྒྲིབ་སྤྱི་དང་ཁྱད་པར་དུ་ཡང་ཨ་ནི་ཆོས་ལ་བརྟེན་པའི་སྡིག་པ། འོ་ད་ཆོས་ལ་བརྟེན་པའི་སྡིག་པ་ལབ་དུས་ཙམ་པ་ལ་ཨ་ནི་ག་རེ། འོ་ད་དམ་པའི་ཆོས་སྤོང་བ་དེ་འདྲ་དང་ཨ་ནི་ག་རེ་ཡང་དེ་ཀྱི་གསུང་རབ་ར་དེ་གང་ལྟར་པ་ཀྱི་ཚོང་ཟོག་བྱས་ནས་ཚོང་ཉོ་ཚོང་བྱས་དེ་དེ་འདྲ་དང་ཨ་ནི་གསུང་རབ་ལ་མ་གུས་པ་དེ་འདྲ་དང་ཨ་ནི་གསུང་རབ་པ་བཙོངས་ནས་དེ་གི་པ་ཀྱི་བླུ་ཡོན་པེ་ཤ་རྒྱག་རོགས་འོ་བླུས་ཟོས་པ་ལ་སོགས་པ་འོ་དེ་ཚོ་གང་ག་ཆོས་ལ་བརྟེན་པའི་སྡིག་པ་རེད། འོ་དེ་བྱས་ཏེ་ད་ཆོས་ལ་སྐྱབས་སུ་འགྲོ་བའི་སྐབས་སུ་ལ་ཁྱད་པར་དུ་ཆོས་དཀོན་མཆོག་ལ་བརྟེན་པའི་སྡིག་པ་འོ་དེ་ཚོ་སྦྱང་ཡག་གི་གཙོ་བོ་དམིགས་པ་བྱེད་དགོས་ཀྱི་རེད། འོ་ཡ། ད་གནད་འགག་དགེ་འདུན་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་འོ་ད་དུ་ཕྲེང་སྐོར་ཅིག་བསགས་དགོས་རེད། འོ་ད་དེ་རིང་ལ་ནི་ག་རེ་50་ཐམ་པ་རིང་དེ་ལ་ཨ་ནི་མི་མཐུན་ཕྱོགས་སྦྱང་གི་དམིགས་པ་དང་50་ཐམ་པ་རིང་དེ་ལ་ཡང་མཐུན་ཕྱོགས་ཀྱི་ཡོན་ཏན་བྱེད་པ། ད་གནད་འགག་རེ་དགེ་འདུན་ལ་སྐྱབས་སུ་མཆིའོ་ཞེས་པའི་སྐབས་སུ་ལ་ད་བདག་གི་སྐྱབས་ཡུལ་གྱི་རེད་བ། དེ་སྔགས་བྱས་རེད་བ་པ་འདི་རེད་བ། མདོ་ལུགས་བྱས་པ་ན་ག་རེ་མདོ་ལུགས་ཀྱི་དགེ་འདུན་དེ་ལ་ཨ་ནི་ག་རེ་བྱང་ཆུབ་སེམས་དཔའ་དང་རང་རྒྱལ་དང་ཉན་ཐོས། སྔགས་ཀྱི་ཨ་ནི་ག་རེ་དགེ་འདུན་དེ་ལ་དཔའ་བོ་མཁའ་འགྲོ། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་འོ་དེ་གསུམ་ལ་གཙོ་བོ་དམིགས་ནས་ཨ་ནི་སྐྱབས་འགྲོ་བྱས་ཞེས་དགེ་འདུན་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། གསུམ་ལ་དམིགས་ནས་ནི་ག་རེ། འོ་ད་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་བསགས་པའི་གནས་སྐབས་སུ་ཨ་ནི་ག་རེ། ཐོག་མེད་ནས་བསགས་པའི་སྡིག་སྒྲིབ་སྤྱི་དང་ཁྱད་པར་དུ་ཡང་ཨ་ནི་ག་རེ་དགེ་འདུན་ལ་བརྟེན་པའི་སྡིག་སྒྲིབ། ད་དགེ་འདུན་ལ་བརྟེན་པའི་སྡིག་སྒྲིབ་ལབ་ན་དགེ་འདུན་དབྱེན་བྱས་པ་དེ་འདྲ་དང་། ཨ་ནི་ག་རེ་འོ་ད་དགེ་འདུན་གྱི་དཀོར་འཕྲོག་པ་དེ་འདྲ་དང་། ཨ་ནི་དགེ་འདུན་ལ་སྐུར་པ་བཏབ་པ་དེ་འདྲ་དང་། དེ་ནས་ག་རེ་འོ་ཡ་སྲུང་མ་དུས་གསུམ་གྱི་ཨ་ནི་ག་རེ། དུས་གཏོར་ཆག་པ་ལབ་དུས་ཙམ་པ་ལ་ཨ་ནི་ག་སྲུང་མ་དུས་གསུམ་གྱི་ཡང་གང་ལྟར་ལོ་ལོ་ལ་བསྐང་གསོ་བཏང་དགོས་དེ་འདྲ་དང་། ཟླ་བ་ཟླ་བ་ལ་བསྐང་གསོ་བཏང་དགོས་འོ་དེ་འདྲ་གི་དུས་གཏོར་ཆག་པ་འོ་ད་དེ་ལ་ཡོད་རེད་བ། འོ་ད་དེ་འདྲ་གི་སྡིག་པ་དེ་ཐམས་ཅད་སྦྱངས་སོང་བསམ་བསམ་བྱས་ནས་འོ་ད་དེ་ནས་བསང་གཏོང་དགོས་རེད། ཨ་ཡ། ད་དེ་ནས་ག་རེ་ད་སྐྱབས་འགྲོ་ཡང་ཏོག་ཙམ་བསྡུས་ཙམ་ན་ཡིན་རེད་བ། ད་ད་གིན་དེ་ཏོག་ཙམ་རྒྱས་པར་བྱས་རེད་བ། ད་དེ་ལས་ཅུང་ཟད་བསྡུས་པ་ན་བྱས་འོ་ད་དེ་འདྲ་བྱས་པ་ཡིན་ན་ཡང་སྐྱབས་འགྲོ་གི་རྒྱུ་ཚོ་ཡག་པོ་གསལ་བཏབ་བྱས། ཨ་ནི་ག་རེ་འོ་སྐྱབས་འགྲོ་གི་རྒྱུ་ཚོ་ཡག་པོ་གསལ་བཏབ་ནས་ཨ་ནི་བླ་མ་ཡི་དམ་དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ། བླ་མ་ཡི་དམ་དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ་ཟེར་འོ་ཚིག་དེ་ག་རང་བསགས་ཡིན་ན་འགྲིག་གི་རེད། བླ་མ་ཡི་དམ་དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ་ཟེར་ལབ་ནས་ཚིག་དེ་ག་རང་བསགས་བྱས། ད་དེ་ཡི་གནས་སྐབས་སུ་དམིགས་པ་དེ་ལ་ཨ་ནི་ག་རེ་ཚོགས་ཞིང་ག་རེ་སྐྱབས་ཡུལ་ཡོངས་རྫོགས་ལས་རོགས་གང་དག་འོ་ད་ཡི་ག་རེ་བླ་མ་དང་སངས་རྒྱས་དང་ཆོས་དང་དགེ་འདུན་རེ་རེ་བཞིན་དུ་ག་རེ་ད་བདུད་རྩི་འབེབས་སྦྱང་བྱས་དེ་རེད་བ་སྐྱབས་འགྲོ་དེ། འོ་ད་ད་ལྟ་དེ་བླ་མ་ཡི་དམ་དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ་ལབ་དུས་ཙམ་པ་ལས་དུས་གཅིག་ཏུ་བ་རེད་བ་གང་དག་འོ་སྐྱབས་ཡུལ་ཡོངས་རྫོགས་ལ་དུས་གཅིག་ཏུ་བ་སྐྱབས་འགྲོ་བྱས་པ་བསམ་བློ་བཏང་བྱས་ཨ་ནི་ག་རེ་སྐྱབས་ཡུལ་དུས་གསུམ་གྱི་ལས་ཨ་ནི་ག་རེ། སྐུ་ལས་མར་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་བྱོན་པ་ན་རང་གི་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་ནས་ཨ་ནི་ཐོག་མེད་ནས་བསགས་པའི་སྡིག་སྒྲིབ་སྤྱི་དང་ཁྱད་པར་དུ་ཡང་ཨ་ནི་ག་རེ། བླ་མ་དང་སངས་རྒྱས་དང་ཆོས་དང་དགེ་འདུན་ལ་བརྟེན་པའི་སྡིག་སྒྲིབ་ཐམས་ཅད་དུས་གཅིག་ཏུ་ཕར་སྦྱང་གི་ཨ་ནི་གི་དམིགས་པ་བསམ་བློ་བཏང་བྱས་འོ་ད་དེ་འདྲ་བྱས་པ་ན་ཡང་ད་གིན་དེ་ལས་ཏོག་ཙམ་བསྡུས་ཟེར་བ་སྐྱབས་འགྲོ་བསྡུས་པ་འོ་ད་དུས་ཚོད་དེ་ཁོམ་མ་བྱུང་སྐབས་ལ་ཡང་དེ་འདྲ་ཞིག་བསྡུས་པ་བྱས་ཡ་ཡོད་རེད། ཨ་ཡ། ད་དེ་བྱས་ད་ནི་ག་རེ་དེའི་རྗེས་སུ་ལ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་བ་དེ་ཤོ་ལོ་ཀ་གཅིག་ཡོད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ན། འོ་ད་ཤོ་ལོ་ཀ་དེ་མ་འདོན་བྱས་དེ་འདོན་པའི་སྐབས་ལ་ནི་ག་རེ་ཟེར་ནོ། རོ། འོ་ད་གང་ལྟར་དེ་དོན་དག་ར་དེ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དེ་གི་སྐྱབས་འགྲོ་བྱས། ཚིག་རྐང་ཕྱི་མ་གཉིས་ཀྱིས་ཨ་ནི་ག་རེ། སྨོན་སེམས་དང་འཇུག་སེམས། འོ་ད་གང་ལ་སེམས་བསྐྱེད་སྨོན་སེམས་དང་འཇུག་སེམས་གཉིས་བཤད་པ། འོ་ད་དེ་གསུང་གི་རེད། དེ་ག་ན་སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཀ་འོ་ད་དེ་བསྟན་གི་རོ། འོ་ད་དེ་ད་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཞེས་སོགས་མར་འདོན་པའི་སྐབས་སུ་ལས། ཨ་ནི་ག་རེ། མ་རྒན་སེམས་ཅན་དེ་ཐམས་ཅད་ཨ་ནི་ག་རེ་རིགས་དྲུག་གི་གནས་སོ་སོའི་སྡུག་བསྔལ་བ་དེ་བཟོད་པར་དཀའ་བ། འོ་ད་དེ་ང་ད་དེ་ནི་མྱོང་བསྡད་མཁན་སོང་། ཨ་ནི་ག་རེ་སྙིང་རེ་རྗེ། དེ་ཡིན་དུས་ད་སེམས་ཅན་དེ་རྣམས་སྡུག་བསྔལ་སྤྱི་དང་བྱེ་བྲག་ལས་སྐྱོབ་པའི་ཨ་ནི་ག་དཔུང་གཉེན་གྱི་མཆོག་དེ་བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ཡིན་དུས་ཙམ་པ་ད། བླ་མ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ནི་ག་རེ་འོ་ད། འགྲོ་བ་རིགས་དྲུག་གི་སེམས་ཅན་དེ་ཐམས་ཅད་ཨ་ནི་ག་རེ་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དེ་ལས་སྐྱོབ་ཡག་གི་ཆེད་དུ་ལས་ཨ་ནི་ག་རེ་འོ་ད་གང་ལྟར་གྱི། དཀོན་མཆོག་རིན་པོ་ཆེ་གསུམ་ལ་ཨ་ནི་ག་རེ་འོ་ད་དཔུང་གཉེན་ཞུ་བ་ཡིན་པས། ཨ་ནི་ཚོགས་ཞིང་ཐམས་ཅད་ལ་ཡ་གི་ཚོགས་ཞིང་ཐམས་ཅད་ལ་མ་དེ་བདུད་རྩི་འབེབས་སྦྱང་བྱས་ནས་ཨ་ནི་རང་གཞན་སེམས་ཅན་དེ་ཐམས་ཅད་དཀོན་མཆོག་གསུམ་གྱི་སྐྱབས་འོག་ཏུ་ཚུད་སོང་སྙམ་པའི་འོ་ད་དེ་འདྲ་བྱས་ནས་མོས་པ་བྱས། དེ་ནས་རྐང་པ་ཕྱི་མ་གཉིས་སྐབས་སུ་ལ་ནི་ག་རེ་ད་སེམས་བསྐྱེད། འོ་ད་གང་ལྟར་འོ་སེམས་བསྐྱེད་དེ་ལ་ཨ་ནི་ག་རེ་འོ་ག་རེ་ཟེར་བ་ད་སེམས་བསྐྱེད་སྒོམ་པ་དེ་གསུང་གི་ཡོད་རེད་ཟེར། ཨ་ལ་ད་ཞིག་ནའང་། འོ་ཡ། ད་ནི་ག་རེ། རྐང་པ་ཕྱི་མ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། ད་རྐང་པ་ཕྱི་མ་དེ་གཉིས་ཀྱིས་ནི་སྨོན་སེམས་དང་འཇུག་སེམས་བཤད་པ་དེ་གསུང་གི་ཡོད་རེད། དེ་ཡིན་དུས་ག་རེ། རྐང་པ་ཕྱི་མ་གཉིས་མར་འདོན་པའི་སྐབས་སུ་ལ་མ་རྒན་སེམས་ཅན་འདི་རྣམས་རེད་བ། ཐོག་མ་མེད་པ་ནས་ལས་དང་ཉོན་མོངས་པའི་གཞན་དབང་དུ་གྱུར་ཏེ། འོ་ག་རེ་བདེ་བས་ཕོངས་སྡུག་བསྔལ་གྱིས་མནར་ནས་འོ་ད་ཉམ་ཐག་པའི་སེམས་ཅན་དེ་རྣམས་སྙིང་རེ་རྗེ། འོ་ད་དེ་ཡིན་དུས་ད་སྡུག་བསྔལ་གྱིས་མནར་བ་དེ་ལ་མ་བཟོད་ནས་ད་ངས་གི་རེད་བ་བདག་གིས་ཨ་ནི་སྦྱིན་པ་དང་ཚུལ་ཁྲིམས་དང་སྒོམ་པ་ལ་ཞེན་པའི་དགེ་བའི་རྩ་བ་གང་འདྲ་ཅིག་ཡོད་པ་དེ་གང་ཡོད་པ་དེ་ཐམས་ཅད་ཀྱི་ཨ་ནི་ག་མཐུ་ལ་བརྟེན་ནས། འོ་ད་ཁ་ཅིག་གིས་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་ན་ཅི་མ་རུང་སྙམ་པ་དེ་ལ་དང་། ཐོབ་ན་ཅི་མ་རུང་ཐོབ་པར་གྱུར་ཅིག་སྙམ་པ་དེ་ལ་དང་། གོ་ཐོབ་པར་བྱའོ་ཟེར་ན་འོ་ཡ་ཐོབ་ན་ཅི་མ་རུང་ཐོབ་པར་གྱུར་ཅིག་ཐོབ་པར་བདག་གིས་བྱའོ་ཟེར་ལ་ན་འོ་ད་དེ་གི་ག་རེ། གང་ལྟར་སྨོན་སེམས་བྱེད་སྟངས་གསུང་གི་ཡོད་རེད། ད་ཐོབ་པར་བྱའོ། ད་དེའི་ཆེད་དུ་ལ་ཨ་ནི་ག་རེ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་གི་རྒྱུད་སྦྱངས་ཏེ་འོ་ད་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་གི་བར་རྒྱུད་སྦྱངས་ནས། ཨ་ནི་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞི་ལ་སོགས་པ། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ཐམས་ཅད་ལ་ཞུམ་པ་མེད་པ་བྱས་ནས་ཨ་ནི་བསླབ་ཀྱི་ཡིན་སྙམ་པའི་འོ་ད་ནི་ག་རེ་འཇུག་སེམས་བྱས་ནས་འོ་ད་དེ་འདྲའི་གི་སྨོན་འཇུག་གི་སེམས་དེ་དཔེ་ཤུགས་དྲག་པོ་ཅིག་སྒོམ་བྱས། འོ་ད་དེ་སྒོམ་པས། ད་དེར་སྒོམ་འོང་དུས་ཙམ་པ་ལ་ད་ད་གི་ཀྱི་སྐྱབས་ཡུལ་བླ་མ་ཐུབ་པའི་དབང་པོ་ལ་སོགས་པའི་ཨ་ནི་སྐྱབས་ཡུལ་དུ་སོང་པའི་ཐུགས་ཤིན་ཏུ་དགྱེས་ནས་རེད་བ། ཐུགས་ཤིན་ཏུ་མཉེས་ཤིང་ཨ་ནི་ག་སྐུ་ལས་མ་ཀྱི་རེད་བ། དེ་བླ་མ་ཐུབ་པའི་དབང་པོ་དེ་གི་སྐུ་ལས་རང་འདྲ་གཉིས་པ་ཞིག་མ་འོ་བླ་མ་ཐུབ་པའི་དབང་པོ་སྐུ་དེ་ལས་ད་རང་འདྲ་གཉིས་པ་ཞིག་མ་ཁྱེར་ནས་ཨ་ནི་རང་ལ་མར་ཐིམ་བྱས། རང་ལ་མར་ཐིམ་པས་ཨ་ནི་རང་ཉིད་བླ་མ་ཐུབ་པའི་དབང་པོ་གི་སྐུ་ལམ་གྱིས་གྱུར་ཟེར། ད་རང་ཉིད་ཨ་ནི་ག་རེ་འོ་ད་ཐུབ་པའི་དབང་པོ་གི་སྐུར་གྱུར་སོང་བསམ་བསམ་དེ་འདྲ་ཡང་། སྐུར་གྱུར། བླ་མ་ཐུབ་པའི་དབང་པོ་དེ་ངའོ་སྙམ་དུ་དེ་ལ་ང་རྒྱལ་ཅུང་ཟད་ཀྱང་ད་བླ་མ་ཐུབ་པའི་དབང་པོ་ད་ང་ཆགས་སོང་། ང་ཨ་ནི་བླ་མ་ཐུབ་པའི་དབང་པོ་དེ་ཆགས་སོང་བསམ་བསམ་དེ་དེ་ལ་ང་རྒྱལ་ཅུང་ཟད་བཟུང་བྱས། དེ་ལ་དེ་མཉམ་པར་བཞག་ཨ་ནི་ད་རང་ཉིད་ཨ་ནི་ག་ཐུབ་པའི་དབང་པོ་དེ་གསལ་བའི་དེ་འདྲ་ཡི་སྐུ་དེ་ལས་ཕར་འོད་ཟེར་འཕྲོས་བྱས། འོད་ཟེར་འཕྲོས་ནས་ཨ་ནི་ག་རེ་འོ་ཡ་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་དེ་ཚོ་ལ་ཕར་འོད་ཟེར་དེ་ཕོག་པས། ཨ་ནི་སྣོད་ཀྱི་འཇིག་རྟེན་དེ་ལ་མར་འོད་ཟེར་ཕོག་པ་དེ། ཨ་ནི་སྣོད་ཀྱི་མ་དག་པ་དེ་ཐམས་ཅད་ཕར་སྦྱངས་ནས་སྣོད་དེ་ཐམས་ཅད་དག་པའི་ཞིང་བདེ་བ་ཅན་ནང་བཞིན་ཕར་ཆགས་སོང་བསམ་བསམ་དེ་འདྲ་དང་། འོ་ད་སྣོད་དེ་ན་ག་ན་ལོངས་སྤྱོད་མཁན་གྱི་བཅུད་ཀྱི་སེམས་ཅན་དེ་ཚོ་ལ་མར་འོད་ཟེར་ཕོག་པ་དེ། སེམས་ཅན་དེ་དག་གི་སྡུག་ཀུན་བག་ཆགས་དང་བཅས་པ་རོ། སྡུག་བསྔལ་དང་ཀུན་འབྱུང་སྡུག་ཀུན་བག་ཆགས་དང་བཅས་པ་དེ་ཐམས་ཅད་ཕར་སྦྱངས་ནས། འོ་ད་སེམས་ཅན་དེ་ཐམས་ཅད་ལ་ཐུབ་པའི་དབང་པོ་སྐུར་གྱུར་ནས། འོ་ད་སྐུར་གྱུར་སོང་བསམ་ནས་འོ་ད་དུས་ཚོད་གང་ལྟར་འོ་ད་མོས་པ་བྱེད་དགོས་རེད་ཟེར། འོ་ད་དེ་ལ་ནི་སེམས་ཅན་འབྲས་བུ་ལམ་བྱེད་ཟེར་ལ་ན་འོ་སེམས་ཅན་འབྲས་བུ་ལམ་བྱེད་སྒོམ་ཚུལ་དེ་ཆགས་ཀྱི་ཡོད་རེད་ཟེར། འོ་ཡ། ད་ག་སོང་བདེ་ལམ་ནང་ལ་རོ་གང་ལྟར། དེའི་ཕྱིར་དུ་བླ་མ་དཀོན་མཆོག་གསུམ་ལ་སྙིང་ཐག་པ་ནས་སྐྱབས་སུ་འགྲོ་བར་བྱའོ་སྙམ་དུ་བསམ་ལ་སྐྱབས་འགྲོ་སེམས་བསྐྱེད་ཟེར་ལ་ན་འོ་ད་དེ་བར་དུ་ང་ཚོ་དེ་འགྲོ་ཡ་རེད། ད་སྐྱབས་འགྲོ་སེམས་བསྐྱེད་ད་སེམས་བསྐྱེད་དེ་ཡང་སེམས་བསྐྱེད་འབྲས་བུ་ལམ་བྱེད་ཟེར་ན་འོ་ད་དེ་སྒོམ་ན་ད་དེ་ལྟ་བུ་ནི་སེམས་བསྐྱེད་འབྲས་བུ་ལམ་བྱེད་ཀྱི་རོ། འབྲས་བུ་ལམ་བྱེད་ཀྱི་ཚུལ་དུ་སྒོམ་དེ་དེ་ལ་ཕན་ཡོན་ཆེན་པོ་ཞེ་པོ་གསུང་གི་ཡོད་རེད་ཟེར། འོ་ཡ་དེ་ད་དེའི་རྗེས་སུ་ལ་ནི་ཚད་མེད་བཞི་སྒོམ་དགོས་ཡོད་རེད་ཟེར། ཚད་མེད་བཞི་སྒོམ་དེ་དེ་ག་རེ་རེད་ཟེར་ན། གང་ལྟར་སེམས་བསྐྱེད་ཁོ་རང་བ་བོགས་འདོན་རེད་བ། འོ་ད་སེམས་བསྐྱེད་དེ་ལ་ནི་ག་རེ་གེགས་སེལ་རེད་བ། ད་གེགས་སེལ་བོགས་འདོན་ཟེར་ན་འོ་ད་དེ་སེམས་བསྐྱེད་ཀྱི་རྗེས་སུ་ལས་ཚད་མེད་བཞི་སྒོམ་དེ་ད་དགོས་པ་རེད། ད་དེ་རེད། དེ་ཡིན་ན་ད་དེའི་རྗེས་སུ་ལས་ཚད་མེད་བཞི་སྒོམ་དགོས་པ་རེད་ཟེར། ད་ཚད་མེད་བཞི་སྒོམ་འོང་དུས་ཙམ་པ་ལས་རེད་བ། ད་ལྟ་དེ་སེམས་བསྐྱེད་འབྲས་བུ་ལམ་བྱེད་ཀྱི་སྐབས་སུ་ལས་ཨ་ནི་ག་རེ་རང་གཞན་སེམས་ཅན་དེ་ཐམས་ཅད་བླ་མ་ཐུབ་པའི་དབང་པོའི་ངོ་བོ་ལ་ད་གང་སངས་རྒྱས་ཚར་སོང་བསམ་སྟེ་བསམ་གཏོང་ཡོད་རེད་བ། ད་དེ་ལ་ཅུང་ཟད་མཉམ་པར་བཞག་ནས་ཨ་ནི། འོ་ད། བདག་གིས་སེམས་ཅན་རྣམས་དེ་ལྟར་བཀོད་པའི་མོས་པ་བྱས་པ་ཙམ་མ་གཏོགས། ད་ལྟ་ན་ངས་ཀྱི་ཨ་ནི་ག་རེ། དེའི་སེམས་ཅན་དེ་ཐམས་ཅད་བླ་མ་ཐུབ་པའི་དབང་པོ་དེ་ཡ་དེ་ངོ་བོ་ལ་ཡ་དེ་ཡ་བཀོད་ཚར་ཡིན་བསམ་སྟེ་ཡ་དེ་ང་རང་གི་བློ་ཡིས་མོས་པ་བྱས་པ་ཙམ་མ་གཏོགས་དངོས་སུ་དེ་འདྲ་ད་བྱེད་ཐུབ་ཡོད་རེད་ཟེར་བྱེད་ཐུབ་ཡོད་མ་རེད། དེ་ལྟར་མ་བྱས་པ། ད་དེ་གང་ལ་ཐུག་འདུག་ཟེར་དུས་སུ་བ་རྒྱུད་ལ་མ་རྩེ་གཅིག་བཏང་འོང་དུས་ཨ་ནི་ག་རང་ཕྱོགས་ལ་ཆགས། འདི་ད་ག་རེ། འོ་ཡ་སེམས་ཅན་དེ་ཐམས་ཅད་ཨ་ནི་ག་རེ་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་ན་ཅི་མ་རུང་སྙམ་པའི་འོ་ད་དེ་འདྲ་གི་ཐོག་ནས་ཚད་མེད་བཞི་སྒོམ་ནི་རེད་བ། འོ་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་ན་ཅི་མ་རུང་། གནས་པར་གྱུར་ཅིག་གནས་པ་བདག་གིས་བྱའོ། འདིར་བྱེད་ནུས་པ་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ་ཟེར་ལབ་ན་འོ་དེ་ཚད་མེད་བཞི་པོ་རེ་རེ་ལ་ཡང་ནི་ག་རེ་འོ་ད་ཚད་མེད་བཞི་ཅི་ཟེར་ན་ཨ་ནི་ཚད་མེད་འོ་བཞི་པོ་རེ་རེ་ལ་དེ་བཞི་བཞི་ཟེར་ཚང་བ་བྱས་ནས་སྒོམ་གྱི་ན་དཔེ་ཡག་པོ་ཡོད་རེད། ད་དེ་ཡིན་དུས་ག་རེ་དང་པོ་ནི་ག་རེ་འོ་བཏང་སྙོམས་ཚད་མེད་རོ། འོ་བཏང་སྙོམས་ཚད་མེད་ཁོ་རང་ལ་ཡང་ཨ་ནི་ག་རེ་འོ་ཚད་མེད་བཞི་ཚང་དེ་ག་འོ་དུ་ཟེར་ད་གང་ལྟར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་ན་ཅི་མ་རུང་ཟེར་ཨ་དེ་ག་འདུན་པ་ཚད་མེད་རོ། ཨ་ནི་ག་རེ་བཏང་སྙོམས་ལ་གནས་ན་ཅི་མ་རུང་གནས་པར་གྱུར་ཅིག་ཟེར་ཨ་དེ་ག་སྨོན་པ་ཚད་མེད། ཨ་ནི་ག་རེ་དེ་ལྟར་བཏང་སྙོམས་ལ་གནས་ན་གནས་པར་གྱུར་གནས་པ་བདག་གིས། དེ་ལྟར་བྱེད་ནུས་པ་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ་ཟེར་ཏེ། ཨ་ནི་གསོལ་འདེབས་ཚད་མེད་ཟེར་ན་འོ་ཚད་མེད་བཞི་པོ་རེ་རེ་ལ་ཡང་ཨ་ནི་ཚད་མེད་བཞི་བཞི་བྱས་ན་འོ་དུ་བྱས་ནས་འོ་ད་དུ་སེ་སྒོམ་དགོས་ཀྱི་རེད། ཞེས་ཏེ་ད་དང་པོ་བཏང་སྙོམས་ཚད་མེད་དེ་ལ་ཨ་ནི་འོ་དེ་ག་ད་ཁྱད་ཆོས་བཞི་ལྡན་བྱས། ད་དེའི་རྗེས་སུ་ལ་ཨ་ནི་ག་རེ། སེམས་ཅན་ཐམས་ཅད་ཨ་ནི་ག་རེ་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་ལྡན་པར་གྱུར་ཅིག་ལྡན་པ་བདག་གིས་བྱའོ། འདིར་བྱེད་ནུས་པ་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ། དེའི་རྗེས་སུ་ལ་ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་ན་ཅི་མ་རུང་བྲལ་བར་གྱུར་ཅིག་བྲལ་བ་བདག་གིས་བྱའོ། འདིར་བྱེད་ནུས་པ་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ། ཨ་ནི་ག་རེ་འོ་ཡ། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་ན་ཅི་མ་རུང་མི་འབྲལ་བར་གྱུར་ཅིག་མི་འབྲལ་བ་བདག་གིས་བྱའོ། འདིར་བྱེད་ནུས་པ་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ་ཟེར་ལབ་ན་འོ་ད་དེ་ག་རེ་ཚད་མེད་བཞི་བྱས་ན་འོ་ད་ཚད་མེད་བཞི་འོ་ད་ང་ད། སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་སྒོམ་པ་སྔོན་དུ་བཏང་ནས་ཟེར་ལབ་ན་འོ་ད་ཚད་མེད་བཞི་དུ་ཟེར་རེད། དེ་ཡིན་ད་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་ལྡན་པར་གྱུར་ཅིག་ལྡན་པ་བདག་གིས་བྱའོ་ཟེར་ལབ་དེ་སེམས་ཅན་ཐམས་ཅད་བདེ་བ་ཟེར་དུས་ཙམ་པ་ལས་ཨ་ནི་ག་རེ། བདེ་བ་དེ་ལ་མངོན་མཐོའི་ཕུན་ཚོགས་དང་ཨ་ནི་ག་རེ་གཏན་གྱི་བདེ་བ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དུ་བྱས། ཨ་ནི་བདེ་བའི་རྒྱུ་ག་རེ་ཟེར་ན་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་ལ་དེ་ཙམ་པ་ལ་ད་སྐྱབས་འགྲོ། དགེ་བ་བཅུ། ངེས་འབྱུང་། བསླབ་པ་གསུམ། ཨ་ནི་སེམས་བསྐྱེད། ཕྱིན་དྲུག་འོ་ལ་སོགས་པ་དེ་ཐམས་ཅད་ལ་བདེ་བའི་རྒྱུ། བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་ལ་དེ་ཙམ་པ་བདེ་བ་དེ་འབྲས་བུ་དུ་བྱས། འོ་ཡ་མངོན་མཐོ་དང་ངེས་ལེགས་དུ་བྱས། འོ་བདེ་བའི་རྒྱུ་ལ་དེ་ཙམ་པ་ད་མངོན་མཐོ་དང་ངེས་ལེགས་ཀྱི་རྒྱུ། རེད་བ། འོ་ད་སྐྱབས་འགྲོ་དགེ་བཅུ། ཨ་ནི་ངེས་འབྱུང་བསླབ་པ་གསུམ་སེམས་བསྐྱེད་ཕྱིན་དྲུག་ལ་སོགས་པ་འོ་དེ་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་སྙམ་པ་དེ་འདུན་པ་ཚད་མེད། ལྡན་ན་ཅི་མ་རུང་ལྡན་པར་གྱུར་ཅིག་སྙམ་པ་དེ་སྨོན་པ་ཚད་མེད། ད་ད་ཡིད་དང་གཅིག་པ་རེད་བ། བདག་གིས་བྱའོ་སྙམ་པ་དེ་ལྷག་བསམ་ཚད་མེད། དེ་ལྟར་བྱེད་ནུས་པ་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ་གསོལ་འདེབས་ཚད་མེད་བྱས་ན་འོ་དུ་བྱས་ན་ཨ་ནི་བྱམས་པ་ཚད་མེད་དུ་ཟེར། བྱམས་པ་ཚད་མེད་ཁོ་རང་ལ་ཚད་མེད་བཞི་ལྡན་གྱི་ཐོག་ནས་འོ་དུ་སེ་སྒོམ་དགོས་རེད། ཨ་ཡ། ད་ནི་ག་རེ། བཏང་སྙོམས་ཚད་མེད་བྱམས་པ་ཚད་མེད་འདི་སོང་ཨ། ད་ནི་ག་རེ་སྙིང་རྗེ་ཚད་མེད། འོ་ད་སྙིང་རྗེ་ཚད་མེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་ན་ཅི་མ་རུང་བྲལ་བར་གྱུར་ཅིག་བྲལ་བ་བདག་གིས་བྱའོ། འདིར་བྱེད་ནུས་པ་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ་ཞེས་པའི་སྐབས་སུ་ལས་ཨ་ནི་ག་རེ། སྙིང་རྗེ་ཚད་མེད་སྒོམ་དགོས་ཡོད་རེད། དེ་ཡིན་ད་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ལ་དེ་སྡུག་བསྔལ་ཟེར་དུས་ཙམ་པ་འབྲས་བུ། འོ་ཡ། གང་དག་སེམས་ཅན་དེ་ཐམས་ཅད་རེད་བ། སེམས་ཅན་ཐམས་ཅད་ངན་འགྲོ་གི་སྡུག་བསྔལ་དང་ཨ་ནི་སྡུག་བདེན་རགས་པ་གིས་བསྡུས་པའི་ཨ་ནི་ག་སྡུག་བསྔལ་དང་སྡུག་བདེན་ཕྲ་མོ་གིས་བསྡུས་པའི་སྡུག་བསྔལ། འོ་ད་དེ་གི་རྒྱུ། འོ་སྡུག་བསྔལ་གསུམ་གྱི་རྒྱུ་མི་དགེ་བ་བཅུ་ཡིས་མཚོན་པའི་ཨ་ནི་ག་རེ་ལས་དང་ཉོན་མོངས་པའི་ཀུན་འབྱུང་། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་རགས་པ་དང་ཕྲ་མོ་འོ་དེ་གསུམ་གྱིས་བསྡུས་པ་དེ་ཐམས་ཅད་དང་བྲལ་ན་ཅི་མ་རུང་སྙམ་པ་དང་། བྲལ་བར་གྱུར་ཅིག་སྙམ་པ་དང་བྲལ་བ་བདག་གིས་བྱའོ། འདིར་བྱེད་ནུས་པ་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ་ཟེར་ལབ་ན་འོ་ད་དེ་གི་ཨ་ནི་ག་རེ། སྙིང་རྗེ་ཚད་མེད་འོ་ད་སྒོམ་དགོས་པ་རེད་ཟེར་སྒོམ་སྟངས་དུ་གསུངས་ཡོད་རེད། ཨོ་ཡ། ཨོ་ཡ། ད་དེ་ནས་ག་རེ། བཏང་སྙོམས་ཚད་མེད། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། ད་དེ་ནས་དགའ་བ་ཚད་མེད། འོ་ད་ སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་ཟག་མེད་ཀྱི་བདེ་བ་དང་མི་འབྲལ་ན་ཅི་མ་རུང་། མི་འབྲལ་བ་ཆོས་ཅན། ད་ཚད་མེད་བཞི་པོ་རེ་རེ་ལ་ཡང་ཁྱད་པར་བཞི་བཞི་དང་ལྡན་པ་ཞིག་འདུག་འོ་དུ་སུ་དགོངས་བྱས། ད་ཚད་མེད་བཞི་སྒོམ་པའི་གནས་སྐབས་སུ་ཡང་ཨ་ནི་ཀྱི་བདུད་རྩི་འབེབས་སྦྱང་གི་དམིགས་པ་དེ་དང་འོ་དུ་བསམ་བློ་བཏང་བྱས། ཨ་ནི་ག་ཚད་མེད་བཞི་གི་མི་མཐུན་ཕྱོགས། ཨ་ནི་ག་མི་མཐུན་ཕྱོགས་ཀྱི་གེགས་བྱེད་དེ་ཚོ་མར་སྦྱངས། ད་ཚད་མེད་བཞིའི་རྟོགས་པ་འོ་དུ་སོང་ཨ་ནི་རྒྱུད་ལ་སྐྱེས་སོང་བསམ་བསམ་བྱས་ན། འོ་ད་དེ་འདྲ་གི་ཐོག་ནས་ཚད་མེད་བཞི་སྒོམ་པའི་གནས་སྐབས་སུ་འོ་ད་དུ་སེ་བདུད་རྩི་འབེབས་སྦྱང་གི་བསམ་བློ་དེ་ཚོ་གཏོང་ན་ཡག་པོ་ཡོད་རེད། འོ་ཡ། ད་འདི་ནས་ད་བདེ་ལམ་ནང་ལོགས་རོ། སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་སྒོམ་པ་སྔོན་དུ་བཏང་ནས་ཟེར། འོ་ཡ། ད་དེ་བར་དུ་འགྲོ་ས་རེད། ད་འདི་ནས་ཁྱད་པར་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་མྱུར་བ་མྱུར་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་ལམ་ཟབ་མོ་བླ་མ་ལྷ་ཡི་རྣལ་འབྱོར་གྱི་སྒོ་ནས་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་སྒོམ་པ་ལ་འཇུག་པར་བགྱིའོ་སྙམ་པའོ། བདུན་ན་21་སོགས་བྱ་ཟེར། འོ་ད་དེ་ལ་ཁྱད་པར་གྱི་སེམས་བསྐྱེད་ཟེར་ལབ་ཡོད་རེད། འོ་ཁྱད་པར་གྱི་སེམས་བསྐྱེད། ད་ད་གིན་སྔ་མ་གི་སེམས་བསྐྱེད་པ་དེ་ལས་ཀྱང་ཨ་ནི་ག་སེམས་བསྐྱེད་དེ་ཤུགས་དྲག་རུ་བཏང་བྱས་ན། འོ་ད་ཁྱད་པར་གྱི་སེམས་བསྐྱེད་ལབ་ན། ད་ཁྱད་པར་གྱི་སེམས་བསྐྱེད་དེ་ག་འདྲ་སེ་སྒོམ་དགོས་རེད་ཟེར་ན། མ་རྒན་སེམས་ཅན་འདི་རྣམས་བདེ་བ་འདོད་ཀྱང་བདེ་བའི་རྒྱུར་འགྲོ་ངེས་ཀྱི་དགེ་བ་སྒྲུབ། དགེ་བ་རྩ་ནས་མ་སྒྲུབ། སྡུག་བསྔལ་འདོད་ཀྱི་ཡོད་མ་རེད་དེ། ཨ་ནི་སྡུག་བསྔལ་གྱི་རྒྱུ། ཨ་ནི་སྡིག་པ་སྣ་ཚོགས། སྡིག་པ་དེ་ག་དང་མི་འདྲ་བ་སྣ་ཚོགས་པ་ཅིག་ལ་ཕར་སྤྲོ་བཞིན་དུ་ཞུགས་པས། ཨ་ནི་དུས་ནམ་ཡང་བདེ་བའི་གོ་སྐབས་མེད་པ། སྡུག་བསྔལ་དྲག་པོས་མནར་བ་ལྟར་དུ་ཆགས་ཏེ་འདུག་དེ་ཡིན་དུས་ད་བདག་གིས། བདག་གི་ཚེ་འདི་ལ་ཨ་ནི་སེམས་ཅན་རྣམས་སྐྱོབ་པའི་ནུས་པ་ཞིག་མ་ཐོབ་ན། ཨ་ནི་མ་རྒན་དྲིན་ཅན་དེ་རྣམས་ཨ་ནི་བསྐལ་པ་དཔག་ཏུ་མེད་པ་སྡུག་བསྔལ་གྱིས་གདུང་བ་དེ་ཨ་ནི་ག་འདྲ་སེ་བཟོད་རེད། བཟོད་ཡ་ཁྱོན་ནས་མི་འདུག་དེ་ཡིན་དུས་ག་རེ། སེམས་ཅན་ཐམས་ཅད་ཀྱི་དོན་དུ་མྱུར་མྱུར་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱེད་དགོས་ཀྱི་འདུག་ད་དེའི་ཆེད་དུ་ལས་ཨ་ནི་མྱུར་ལམ་ཟབ་མོ་བླ་མ་ལྷ་ཡི་རྣལ་འབྱོར་གྱི་སྒོ་ནས་ཨ་ནི་ག་རེ་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་སྒོམ་པ་ལ་འཇུག་པར་བྱའོ་སྙམ་པའོ། ད་དུ་ཟེར། འོ་ད་དེ་སྒོམ་པ་དེ་ལ་ཨ་ནི་ག་རེ་ཁྱད་པར་གྱི་སེམས་བསྐྱེད་ལབ་འདུག་འོ་ད་དེར། བྱས་ཙང་ད་ཁྱད་པར་གྱི་སེམས་བསྐྱེད་ལབ་དུས་ཙམ་པ་ལས། ད་གང་ལྟར་མ་རྒན་དྲིན་ཅན་དེ་རྣམས་བསྐལ་པ་དཔག་ཏུ་མེད་པ་སྡུག་བསྔལ་གྱིས་མྱོང་བ་དེ་ག་འདྲ་བཟོད་དགོས་འདུག་བཟོད་ཡ་ཁྱོན་ནས་མི་འདུག་དེ་ཡིན་ན་ད་སེམས་ཅན་གྱི་དོན་དུ་ལ་མགྱོགས་པ་ཅིག་སངས་རྒྱས་དགོས་འདུག་ཟེར། མྱུར་བ་མྱུར་བ་ཟེར་དུས་ཙམ་པ་ལས་ད། མྱུར་བ་དེ་མྱུར་བ་མྱུར་བ་ཟེར་ལབ་དུས་ཙམ་པ་མྱུར་བ་དང་པོ་དེ་ཨ་ནི་མདོ་ལས་ཀྱང་ཨ་ནི་ལྔ་ལམ་དུ་མྱུར་བ། མྱུར་བ་གཉིས་པ་དེ་ཨ་ནི་ག་རེ། འོ་ད་ལྔ་ལམ་ནང་ནས་ཀྱང་ཨ་ནི་ག་གཉིས་ཐུང་གི་ཚེ་ཐུང་གཅིག་ནང་ལོགས་ཨ་ནི་ག་རེ། འོ་ད་སངས་རྒྱས་ཀྱི་ཡོད་པ། འོ་ད་དེ་འགྲོ་བ་སེམས་ཅན་ལ་སྡུག་བསྔལ་མནར་བ་ལ་མ་བཟོད་ནས་ཨ་ནི་ག་མགྱོགས་པ་ཅིག་སངས་རྒྱས་དགོས་འདུག་བསམ་ནས། འོ་ད་དེ་ཡིན་དུས་ད་འགྲོ་བ་སེམས་ཅན་གྱི་དོན་དུ་གང་ལྟར་ཚེ་འདིར་གཉིས་ཐུང་གི་ཚེ་ཐུང་གཅིག་ནང་ལོགས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་སྙམ་པའི། འོ་ད་དེ་འདྲ་གི་ཐོག་ནས་བསམ་བློ་གཏོང་བྱས་པ་དུས་ཙམ་པ་ལས་ཨ་ནི་ཁྱད་པར་གྱི་སེམས་བསྐྱེད་ཟེར་ལབ་ན། འོ་ད་དུ་སུ་ཆགས་ཀྱི་ཡོད་རེད། འོ་ཡ། འོ་ཡ། ད་དེ་བར་དུ་ལས་ཨ་ནི་ག་རེ་སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི། འོ་སྒོམ་པ་སྔོན་དུ་བཏང་ནས་ཨ་ནི་ཁྱད་པར་གྱི་སེམས་བསྐྱེད། འོ་ད་དུ་བྱས་ནས་ད་དེའི་རྗེས་སུ་ལས་ཨ་ནི་ག་རེ་སྐྱབས་ཡུལ་མར་བསྡུ་དགོས་རེད། ད་ད་ཡི་སྐྱབས་འགྲོ་བྱེད་པ་དེ་སྐྱབས་ཡུལ་དཔེ་ནམ་མཁའ་གང་ནང་ཡིན་དུ་སྲིད་ད་ཡ་རོ། འོ་དེ་ད་སྐྱབས་ཡུལ་དུ་མར་བསྡུ་དགོས་རེད། ད་སྐྱབས་ཡུལ་མར་བསྡུ་འོ་དུ་ཙམ་པ་བསྡུ་སྟངས་ག་རེ་འདུག་ན་ཨ་ནི་སྐྱབས་ཡུལ་ཚོ་ཡར་མཐའ་ནས་ཡར་རིམ་པས་བཞིན་དུ་ཡར་བསྡུས་ནས་རེད་བ། ད་ད་ཡི་མཐའ་དེ་ལས་ཨ་ནི་ག་རེ་ཆོས་སྐྱོང་སྲུང་མ་ཡོད་བ། ཆོས་སྐྱོང་སྲུང་མ་ཚོ་དཔའ་བོ་མཁའ་འགྲོ་ལ་ཡར་ཐིམ། དཔའ་བོ་མཁའ་འགྲོ་ཚོ་ཨ་ནི་ག་རེ། ཡར་ཉན་ཐོས་ལ་ཡར་ཐིམ། ཉན་ཐོས་ཚོ་ཨ་ནི་རང་རྒྱལ་ལ་ཡར་ཐིམ། རང་རྒྱལ་དེ་ཚོ་ཨ་ནི་ག་རེ། བསྐལ་བཟང་སངས་རྒྱས་1000་ལ་སོགས་པ་ཚོ་ལ་ཡར་ཐིམ། དེ་ནས་བསྐལ་བཟང་སངས་རྒྱས་1000་ལ་སོགས་པ་ཚོ་ཨ་ནི་བྱ་རྒྱུད་ཀྱི་ལྷ་ཚོ་ལ་ཡར་ཐིམ། བྱ་རྒྱུད་ཀྱི་ལྷ་ཚོ་དེ་ནི་སྤྱོད་རྒྱུད། སྤྱོད་རྒྱུད་ཀྱི་ལྷ་ཚོ་དེ་ནི་རྣལ་འབྱོར་རྒྱུད། རྣལ་འབྱོར་རྒྱུད་ནི་བླ་མེད་ལ་ཡར་ཐིམ་བྱས། ཨ་ནི་དུ་སི་ད་གེ་མཐའ་དུ་སི་ཡར་བསྡུས་ནས་ཨ་ནི། བི་གེ་ལས་རིན་པོ་ཆེའི་ཁྲི་མཐོ་ཞིང་ཡངས་པ་དེ་ན་ཁྲི་ཆུང་ལྔ་ཡོད་པ། ཁྲི་ཆུང་ལྔ་ཚོ་ཨ་ནི་ག་རེ། རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་ཚོ་གང་ག་རྗེ་བཙུན་བྱམས་པ་མགོན་པོ་ལ་ཐིམ། ཟབ་མོ་ལྟ་བརྒྱུད་ཀྱི་བླ་མ་ཚོ་གང་རྗེ་བཙུན་འཇམ་པའི་དབྱངས་ལ་ཐིམ། ཉམས་ལེན་བྱིན་རླབས་བརྒྱུད་པའི་བླ་མ་དེ་ཐམས་ཅད་རྒྱལ་བ་རྡོ་རྗེ་འཆང་ལ་ཐིམ། ཨ་ནི་ཆོས་འབྲེལ་མངོན་རྟོགས་ཀྱི་བླ་མ་དེ་ཐམས་ཅད་ཨ་ནི་རྩ་བའི་བླ་མ་ལ་ཐིམ། འོ་དུ་ཟེར་བླ་མ་ལྔ་བཤད། ཨ་ནི་བླ་མ་ལྔ་པ་ཚོ་དེ་བྱམས་འཇམ་གཉིས་པོ་དེ་ཨ་ནི་ག་རེ་གཙོ་བོ་བླ་མ་ཐུབ་པའི་དབང་པོ་ལ་མར་ཐིམ། སྐུ་ཕུང་གཡས་གཡོན་ལ་ཕར་ཐིམ་བྱས། འོ་དེ་ནས་ག་རེ། ཉམས་ལེན་བྱིན་རླབས་བརྒྱུད་པའི་བླ་མ་དེ་ན་རྒྱལ་བ་རྡོ་རྗེ་འཆང་དང་མར་དུ་སྟོན་པ་ཐུབ་པའི་དབང་པོ་ལ་མར་ཐིམ་བྱས། ཨ་ནི་ག་རྩ་བའི་བླ་མ་དེ་ཡར་ཐིམ། ཀྱི་ཆོས་འབྲེལ་མངོན་རྟོགས་ཀྱི་རྩ་བའི་བླ་མ་དེ་ཡར་ཐིམ། རྒྱལ་བ་ག་ས་སྟོན་པ་ཐུབ་པའི་དབང་པོ་གི་དེ་ག་ད་ཐུགས་ཀ་ལ་ཡར་ཐིམ་བྱས་ན། འོ་དུ་བྱས་ནས་ཨ་ནི་སྐྱབས་ཡུལ་བསྡུ་བྱས། སྐྱབས་ཡུལ་བསྡུ་ནས་ཨ་ནི་ག་རེ། དེ་འདྲའི་ད་ཐ་མི་གི་ཨ་ནི་བླ་མ་ཐུབ་པའི་དབང་པོ་གཅིག་པུ་ལྷག་གོ་རོ། བླ་མ་ཐུབ་པའི་དབང་པོ་གཅིག་པུ་ལྷག་པ་དེ་ཡང་ཨ་ནི་ག་རེ། འོད་ཀྱི་གོང་བུ་བྱས་ནས་རང་གི་སྨིན་མཚམས་ལ་རོ། སྨིན་མཚམས་ལ་མར་དུ་ཐིམ་ནས་ཨ་ནི་སོ་སོ་རྒྱུད་བྱིན་གྱིས་བརླབས་སོང་བསམ་བསམ་བྱས་ན་ཨ་ནི་ཡག་པོ་ཡོད་རེད། སྤྱིར་བཏང་མ་གཞི་སྐྱབས་ཡུལ་དེ་ཡིན་གཅིག་མིན་གཉིས་བསྡུ་དགོས་ཡོད་མ་རེད་ཟེར་བ། ད་དེ་ལས་བསྡུ་བ་དང་མི་བསྡུ་བ་ཕྱག་བཞེས་བླ་མ་ཚོ་གི་ཕྱག་བཞེས་མི་འདྲ་ཡོད་རེད་ཟེར། ད་འགའ་ཤས་ཀྱིས་སྐྱབས་ཡུལ་དེ་མ་བསྡུ་བ་བྱས། སྐྱབས་འགྲོ་བྱས་ཚར་ཡོད་ག་ཚོད་ལ་སྐྱབས་ཡུལ་མ་བསྡུ་བ་བྱས། ཨ་ནི་སྟེང་གི་བར་སྣང་ལ་ཡར་བཏེགས་བཞག་ཨ་ནི་སྦྱོར་ཆོས་བཞི་པ་ཚོགས་ཞིང་གསལ་འདེབས་པའི་སྐབས་སུ་ལ་ཨ་ནི་ཚོགས་ཞིང་གསལ་འདེབས་ནས་ཨ་ནི་དེ་སྐྱབས་ཡུལ་དེ་མར་དེ་ལ་མར་ཚོགས་ཞིང་ལ་མར་བསྟིམ་བྱས་ན་འོ་དེ་འདྲའི་གི་ཕྱག་བཞེས་ཡོད་རེད། Okay. So ཡང་དེ་མང་ཆེ་བ་ཅིག་གིས་ཨ་ནི་ག་རེ་དེ་སྐྱབས་ཡུལ་གསལ་གདབ་བྱས། ད་སྐྱབས་འགྲོ་བྱས་ཚར། སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་བསྒོམ་པ་ཁྱད་པར་གྱི་སེམས་བསྐྱེད་ཚར་ཡོད། ད་བྱས་མ་ན་སོ་སོ་རྒྱུད་ལ་བྱིན་རླབས་འཇུག་པ་དགོས་པ་ཡོད། ད་དེ་སོ་སོ་ག་རེ་ཁྱབ་བསྡད་ན་དེ་བྱས་ན་འགྲིག་གི་རེད། འོ་ཡ། ད་དེ་ཡན་ཆད་ལ་རོ། སྦྱོར་ཆོས་དྲུག་ནང་ད་སྦྱོར་ཆོས་གསུམ་པ། སྟན་བདེ་བ་ལ་ནི་ག་ལུས་འདུག་ལུགས་བརྒྱད་དམ་སྤྱོད་ལམ་གང་བདེར་འཁོད་ནས་ནི། དགེ་མཚན་ཁྱད་པར་ཅན་གྱི་ངང་ནས་སྐྱབས་འགྲོ་སེམས་བསྐྱེད་བྱ་བ་ཟེར། འོ་ད་དེ་སྦྱོར་བའི་ཆོས་གསུམ་པ་དེ་ཚར་རེད། ད་ནི་འོ་ད་སྦྱོར་བའི་ཆོས་བཞི་པ་ཚོགས་ཞིང་གསལ་འདེབས་པ་ད་རྗེས་ལ་ཞུ་རྒྱུ་བྱས་རོ། ད་དེ་རིང་བར་གྱི་ཆུ་ཚོད་5་དང་ད་སྐར་མ་38་39་ཟེར་རེད་འདུག་བ། འོ་ད་དེ་ནས་ཡང་ཁྱོད་རང་ཚོ་དྲི་བ་ཡོད་ན་དྲི་བ་བཏང་ཤོག་ཟེར་བ། འོ་ད་དེ་ཡན་ཆད་ལ་གང་ལྟར་ཀྱང་སྦྱོར་ཆོས་གསུམ་པ་ནང་ལོགས་གང་ལྟར་ད་གནད་འགག་ར་མང་པོ་འདུག་བ་རེད་བ། གང་ལྟར་ལུས་ཁོ་རང་ད་གང་ལྟར་སྒོམ་འོང་དུས་ཙམ་པ་ལས་ལུས་འདུག་ལུགས། ལུས་ཀྱི་འདུག་ལུགས། ཨ་ནི་ག་རེ་ཀུན་སློང་བཅོས་སྟངས། དེ་ནས་སྐྱབས་འགྲོ་དང་སེམས་བསྐྱེད། འོ་དེ་ནས་ཚད་མེད་བཞི། སེམས་བསྐྱེད་བོགས་འདོན་གྱི་དེ་ནས་ག་རེ། བོགས་འདོན་དེ་ལ་ཚད་མེད་བཞི། དེའི་རྗེས་སུ་ལ་ཨ་ནི་ཁྱད་པར་གྱི་སེམས་བསྐྱེད་ཟེར་ན། འོ་ཁྱད་པར་གྱི་སེམས་བསྐྱེད་དེའི་རྗེས་སུ་ལ་མ་ག་ན་སྐྱབས་ཡུལ་མ་བསྡུ་བྱས་ནས། འོ་དེ་སོགས་གང་ག་འོ་ད་དེ་སྟན་བདེ་བ་ལ་སྤྱོད་ལམ་ཚུལ་མཐུན་གྱི་སྒོ་ནས་ཨ་ནི་ག་རེ། འོ་ཚུལ་མཐུན་འཁོད་དེ་ཨ་ནི་ག་སྐྱབས་འགྲོ་སེམས་བསྐྱེད་བྱ་བ་ཟེར་ན། འོ་ད་དེ་ཡན་ཆད་ལ་སྦྱོར་བའི་ཆོས་གསུམ་པ་དེ་རྫོགས་པ་རེད། ད་ནི་ག་སྦྱོར་བའི་ཆོས་བཞི་པ་ཚོགས་ཞིང་གསལ་འདེབས་པ། འོ་ད་དེ་འགོ་དེ་དེ་རིང་དེ་འགོ་དེ་བཞག་དེ་ནས་ཁྱེད་རང་ཚོ་དྲི་བ་ཡིན་ན་གཏོང་རོགས་བྱས། Okay, so we will stop here because with this presentation, we finally come to the conclusion of the third of the six preliminary practices. The third one was to assume the posture of your meditation and then establish refuge and bodhicitta. So we have explained how to go for refuge, how to generate bodhicitta, how to meditate on the four immeasurables, explaining how we have four within the four. And then we explain how to generate this special bodhicitta after the four immeasurables. And following that, the last stage, which is how to consolidate the objects of refuge. Now, the next one of the preliminary practices, number four, is to petition the merit field. And actually, there is quite a lot of points to explain that, so we're not going to begin this one tonight. It's going to be the subject for our next class. So we have some time now for questions and answers. So any questions you have, please feel free to ask them now. 哎呀呀。 Mirinda，我们可以请你出来为格西翻译。那个问题是，请问格西地道功德的具体内涵是什么？谢谢。 ཨོ་རྒན་གསན་གྱི་ཡོད་ན། གོ་འདུག་ཨོ་ལགས་སོ། རྒན་དེ་བཀའ་དྲིན་ཞུ་ཡ་དེ་རེད་ཤག་དེ་རིང་དྲི་བ་གཅིག་མ་གཏོགས་མི་འདུག་ས་ལམ་གྱི་ཡོན་ཏན་ཟེར་ན་ག་རེ་རེད་ཟེར། ས་ལམ་གྱི་རྟོགས་པ། ས་ལམ་གྱི་ཡོན་ཏན་ཟེར་ན་ག་རེ་རེད་ཟེར། ཨོ་ཡ་ཡ་ཡ། ད་ས་དང་ལམ་གྱི་ཡོན་ཏན་ལ་དེ་ཙམ་པ་ལམ་ད་ལ་ལམ་ད་གང་ལྟར་འདུག་ཟེར། ལམ་ལྔ་གསུམ་15། ཉན་ཐོས་ཀྱི་ལམ་ལྔ། རང་རྒྱལ་གྱི་ལམ་ལྔ། ཨ་ནི་ཐེག་པ་ཆེན་པོའི་ལམ་ལྔ་ཟེར། ཨོ་ལམ་ལྔ་གསུམ་15་ལམ་ཟེར་དེ་རེད། ས་ཟེར་དུས་ཙམ་པ་ལས་ཨ་ནི་ག་ཐེག་པ་དམན་པ་ལས་དམན་པའི་ས་བརྒྱད་ཟེར་དེ་འདྲ་དང་། ཐེག་པ་ཆེན་པོ་ལ་བྱས་པ་ན་ཨ་ནི་ག་ས་10། ཨོ་ས་དང་པོ་རབ་ཏུ་དགའ་བ། གཉིས་པ་དྲི་མ་མེད་པ། གསུམ་པ། ག་རེ་གསུམ་པ་དྲི་མ། གཉིས་པ་དྲི་མ་མེད། གསུམ་པ་འོད་བྱེད་པ། བཞི་པ་འོད་འཕྲོ་བ། ལྔ་པ་སྦྱང་དཀའ་བ་ལ་སོགས་པ། འོ་དུ་ས་10་བྱས་ན་འོ་ད་དུ་ཟེར་རེད་ཟེར་དེ་ཡིན་དུས་ས་10་དང་ལམ་ལྔ་ལབ་པ་ཡིན་ན། ཕལ་ཆེར་ཆ་ཆེ་ཆུང་འདྲ་བྱས་པ་ན་ལམ་ལྔ་གི་ཆ་ཆ་ན་ཆགས་ཡོད་རེད་ཟེར་བ། དཔེར་ན་རེད་བ། ས་10་དུ་བྱས་པ་དེ་ཙམ་པ་བྱང་སེམས་ཀྱི་ལམ་ལྔ་ནི་མཐོང་ལམ་ཡན་ཆད་ལ་མ་གཏོགས་ཀྱི་བྱང་སེམས་ཀྱི་ཚོགས་ལམ་དང་སྦྱོར་ལམ་གཉིས་པོ་དེ་ཨ་ནི་ག་རེ་ཀྱི་ས་ཡི་ཁོངས་སུ་འགྲོ་གི་མ་རེད་ཟེར། གང་ལྟར་རེད་བ། ལམ་གྱི་ཁོངས་སུ་མ་གཏོགས་ཀྱི་ས་ཡི་ཁོངས་སུ་འགྲོ་གི་མ་རེད། ས་དང་པོ་དེ་ཡང་འགོ་ཚུགས་པ་དེ་ཐེག་པ་ཆེན་པོའི་མཐོང་ལམ་ག་དུས་ཐོབ་ན་ས་དང་པོ་བྱས། དེ་ནས་ཡང་ སྒོམ་ལམ་དེ་ལ་ས་སྐོར་དགུ་བྱས་ནས་འོ་དུ་ཟེར་གང་ལྟར་ལམ་ལྔ་དང་ས་10་ཟེར་ས་ལམ་ཟེར་ནས་འོ་ད་དེ་ནི་ཆགས་ཀྱི་རེད་ཟེར། Okay. All right. དགེ་བཤེས་ལགས་གསན་གྱི་འདུག་གས། གོ་གི་འདུག་གོ་གི་འདུག Okay. Okay. ད་ང་རང་ཚོ་བྱང་ཆུབ་ཀྱི་སེམས་སྐྱེ་བ་འདི་གཅིག་པོ་མ་ཡིན་པ་སྐྱེ་བ་སྐྱེ་བ་ཕྱི་མ་མུ་མཐུད་ནས་ང་རང་ཚོ་སྐྱེ་ཡས་ཀྱི་ཐབས་ཤེས་ག་རེ་ཡོད་རེད། ཨ་ལ། ད་ཚེ་འདི་གཅིག་པུ་མ་ཡིན་པ་ད་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་བྱང་ཆུབ་སེམས་སྐྱེ་ཡག་གི་ཐབས་ཤེས་ག་རེ་ཡོད་ཟེར་ན་ད། ཚེ་འདི་ལ་རོ་གང་ལྟར་བྱང་ཆུབ་སེམས་ཡང་ནས་ཡང་དུ་སྒོམ། རོ། ཨོ་ད་བྱང་ཆུབ་སེམས་རྒྱུད་ལ་སྐྱེ་བ་བྱེད། དེ་ནས་ཡང་བྱང་ཆུབ་སེམས་རྒྱུད་ལ་སྐྱེས་ནས་ཨ་ནི་ག་རེ་ཐེག་པ་ཆེན་པོའི་ཚོགས་ལམ་ཐོབ། དེ་ནས་ཡང་ཐེག་པ་ཆེན་པོའི་ཚོགས་ལམ་ནས་རིམ་པ་བཞིན་དུ་ཚོགས་ལམ་འབྲིང་དང་ཚོགས་ལམ་ཆེན་པོ། ཨོ་ད་ཚོགས་ལམ་ཆེན་པོ་ཐོབ་ཟིན་ན་དེ་ནས་ག་རེ་བྱང་ཆུབ་ཀྱི་སེམས་རྩ་ནས་ཉམས་མེད་པ་ཆགས་འགྲོ་ཡོད་རེད། ཨོ་ད་དེ་མ་སླེབས་ཀྱི་བར་དུ་ལ་ད་རབ་བྱུང་ན་ཚེ་འདི་ལ་ཨ་ནི་ག་རེ་ཨོ་ཐེག་པ་ཆེན་པོའི་ཨ་ནི་ལམ་ལ་ཡར་ཞུགས་ནས་ཐེག་ཆེན་ཚོགས་ལམ་ཆེན་པོ་ཐོབ་པ་བར་དུ་ལ་འབད་བརྩོན་བྱེད། ཨོ་འབད་བརྩོན་བྱས་ཚོགས་ལམ་ཆེན་པོ་ཐོབ་ཐབས་བཟོ་དགོས་ཡོད་རེད། དེ་ཐོབ་ཟིན་ན་ཨ་ནི་ག་རེ་ད་བྱང་ཆུབ་ཀྱི་སེམས་རྩ་ནས་ཉམས་པ་མེད་པ་བྱེད། ཨ་ནི་སྐྱེ་བ་ནས་ཚེ་རབས་མང་པོ་རྒྱུ་ག་སང་མ་བྱེད་ཀྱི་བར་དུ་ལ་ཨ་ནི་ག་རེ་ཨོ་ད་ཨ་ནི་ག་བྱང་ཆུབ་སེམས་རྒྱུན་མ་ཆད་པ་དེ་འདྲ་ཡོང་དགོས་རེད་དེ་བྱས། ཨོ་ད་ཚེ་འདི་ལ་ཨ་ནི་ག་རེ་བྱང་ཆུབ་སེམས་དཀྱུས་མ་མ་ཡིན་པ་མྱོང་བ་མ་ཐོན་བྱང་ཆུབ་སེམས་རྒྱུད་ལ་སྐྱེ་མ་ཐུབ་པ་ཐེག་པ་ཆེན་པོའི་ཚོགས་ལམ་རྒྱུད་ལ་སྐྱེ་མ་ཐུབ་ན་ཡང་ད་སོ་སོའི་ངོས་ནས་གང་ལྟར་ཅིག་གང་ཐུབ་ཅི་ཐུབ་འདྲ་བྱས་ནས་རེ་བ་གང་ཐུབ་ཅི་ཐུབ་བྱས་ནས་བྱང་ཆུབ་སེམས་སྒོམ། ཨོ་ཡ་དེ་ནས་ཡ་ཚོགས་བསགས་སྒྲིབ་སྦྱོང་བྱས་སྨོན་ལམ་བརྒྱབ། ཨོ་ད་ཚེ་འདི་ལ་བྱང་ཆུབ་སེམས་དཀྱུས་མ་མ་ཡིན་པ་རྒྱུད་ལ་སྐྱེ་མ་ཐུབ་ན་ཡང་རིང་པོ་མ་ལོན་པ་ནི་སྐྱེ་བ་ཡོང་བ་ཤོག་ཟེར་ལ་ན། ཨོ་ད་དེ་འདྲའི་སྐྱེ་ཡག་གི་རྒྱུ་ཚོགས་ཨོ་ཡ་ཚོགས་བསགས་སྒྲིབ་པ་སྦྱང་། ཨོ་ཡ་ད་ཚེ་འདི་སེམས་ཅན་མི་ཉམས་པའི་རྒྱུ་དང་ཨ་ནི་ག་རེ་ཨོ་ཡ་ཕྱི་མ་ཨ་ནི་ག་རེ་ཨོ་སེམས་ཅན་མི་ཉམས་པའི་རྒྱུ་ཟེར་མི་གི་འོག་ལ་དེ་གསུང་གི་ཡོད་རོ། ཨོ་དེ་གསུང་ཉམས་ལེན་བྱེད། ཨོ་དེ་གསུང་གང་ཐུབ་ཅི་ཐུབ་ཉམས་ལེན་བྱེད་བྱེད་ཡིན་ན་ཨོ་ད་ནི་ག་རེ་ཨོ་ད་སྐྱེ་བ་ནས་ཚེ་རབས་མང་པོ་རྒྱུད་ལ་ནི་བྱང་ཆུབ་སེམས་དང་མི་འབྲལ་བ་ཡོང་གི་རེད། Okay. All right. དགེ་བཤེས་ལགས་ད་ལྟ་ཁོ་རང་ཚོ་དྲི་བ་འདི་འདྲ་ཞུ་གི་འདུག་ད་ང་རང་ཚོ་ལྷ་མི་འདྲ་བ་ཁོ་རང་ཚོ་གདན་མི་འདྲ་བ་ཡོད་རེད། དཔེ་ཆ་བཞག་ན་ཁ་ཤས་ཟླ་བའི་གདན་སྒང་ལ་བཞུགས་ཀྱི་ཡོད་རེད། ཁ་ཤས་ཉི་མའི་གདན་སྒང་ལ་བཞུགས་ཀྱི་ཡོད་རེད། ཁ་ཤས་ཟླ་བ་དང་ཉི་མའི་གདན་སྒང་ལ་བཞུགས་ཀྱི་ཡོད་རེད། འདི་འདྲའི་ཁྱད་པར་ག་རེ་རེད། ག་རེ་ག་རེ་མཚོན་གྱི་ཡོད་རེད། ཡ་ཡ། ད་ཟླ་བའི་གདན་དང་ཉི་མའི་གདན་ཟེར། ཟླ་བའི་གདན་དེ་གིས་ཐབས་བྱང་ཆུབ་ཀྱི་སེམས་མཚོན་གྱི་ཡོད་རེད། ཨ་ནི་ག་རེ་ཉི་མའི་གདན་དེ་གིས་ཨ་ནི་ག་རེ་ཤེས་རབ། འོ་སྟོང་ཉིད་རྟོགས་པའི་ཤེས་རབ་མཚོན་གྱི་ཡོད་རེད། པདྨའི་གདན་དེ་གིས་ངེས་འབྱུང་འོ་དེ་མཚོན་གྱི་ཡོད་རེད། པདྨ་དེ་འདམ་ལས་སྐྱེས་ཀྱང་འདམ་གྱི་སྐྱོན་གྱིས་མ་གོས་པ་ནང་བཞིན་གྱི་ངེས་འབྱུང་དེ་ཨ་ནི་ག་རེ་འཁོར་བ་ལ་བརྟེན་ནས་སྐྱེ་གི་ཡོད་རེད། དེ་ཡིན་ན་འཁོར་བའི་སྐྱོན་གྱིས་མ་གོས་པ། འོ་ད་ནི་ག་རེ་ཟླ་བ་དེ་ཨ་ནི་ག་རེ་བྱང་ཆུབ་སེམས་མཚོན་གནང་ནི་ག་རེ་ཟེར་ན། ཟླ་བ་ཁོ་རང་བསིལ་བའི་གང་ལྟར་རེག་བྱ་ཅན་ཡིན་དུས་ཙམ་པ་ལ་ཨ་ནི་བྱང་ཆུབ་སེམས་ཀྱི་རྒྱུ་དེ་ལེན་ཟིན་ན་ཨ་ནི་ག་རེ་བསིལ་བའི་བདེ་བ་ཐོབ་པ་དེ་འདྲ་དང་། ཨ་ནི་ག་རེ་ཉི་མ་དེ་ཚ་ཡིས་བསྲེགས་པ་ཡིན་དུས་ཙམ་པ་ལ་རེག་བྱ་དེ་ཚ་ཡིས་བསྲེགས་པ་ཡིན་དུས་ཙམ་པ་ལ་ཨ་ནི་ག་རེ་འོ་ད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་མཚོན་ཏེ། སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་ཨ་ནི་ག་བདག་འཛིན་ལ་སོགས་པ་དེ་སོང་མི་མཐུན་ཕྱོགས་དེ་སོང་བ་བསྲེགས་པ་བྱེད་ཀྱི་ཡོད་རེད། འོ་ད་དེ་འདྲ་གི་མཚོན་གྱི་ཡོད་རེད། ཤེས་རབ་དེ་ཡིན་དུས་ཀྱི་ལྷ་དེ་སོང་གི་གདན་འདི་ལ་གདན་སུམ་བརྩེགས་བྱས། དེ་འདྲ་དང་འགའ་ཤས་ལ་གདན་གཉིས་མ་གཏོགས་མེད་བསྡད་མཁན། ད་མང་ཆེ་ལ་པདྨའི་གདན་དེ་ཡོད་མ་རེད། པདྨའི་གདན་ཡོད་མ་རེད། ད་འདི་ག་ལ་ཁ་ཤས་ལ་ཨ་ནི་ག་རེ་པདྨ་དང་ཟླ་བའི་གདན་མ་གཏོགས་མེད་བསྡད་མཁན། ཁ་ཤས་ལ་པདྨ་དང་ཉི་མའི་གདན་མ་གཏོགས་མེད་བསྡད་མཁན། ད་དེ་ཚོ་གཙོ་བོ་དེ་ག་རེ་ཐབས་ཀྱི་ཆ་དང་ཤེས་རབ་ཀྱི་ཆ། འོ་ད་དེ་འདྲ་གི་ཁྱད་པར་ཡོད་ཀྱི་རེད་ཟེར་བ། ད་དེ་ཚོ་གི་གང་ལྟར་གདན་དེ་ཚོ་གི་མཚོན་དོན་དེ་འདྲ་ཡིན་དུས་ད་གཙོ་བོ་དེ་གང་ལྟར་ལྷ་དེ་རེད་བ། གང་ལྟར་ཀྱི་ག་ལ་བ་ད་ནི་ག་རེ་གདན་དེ་ལ་ཨ་ནི་ག་རེ་ཟླ་བའི་གདན། ད་ཁྱེད་གཉིས་ཀྱི་ནང་ནས་ཤེས་རབ་གཙོ་བོ་བྱེད་པའི་སྐབས་སུ་ལ་ཨ་ནི་ག་རེ་ཉི་མའི་གདན་ཟེར་ན། འོ་ད་དེ་འདྲ་མཚོན་དོན་ད་དེ་འདྲ་ཅིག་རེད། ད་ན་ཏིས་ཀྱི། Okay. ཏིས་གོ། དཔེར་ན་རོ། འཁོར་ལོ་བདེ་མཆོག་ལྟ་བུ་དེ་ཨ་ནི་མ་རྒྱུད་རོ། མ་རྒྱུད་ཤེས་རབ་གང་ལྟར་མ་རྒྱུད་ཆགས་དེ་རེད། ད་འཁོར་ལོ་བདེ་མཆོག་ལྟ་བུ་དེ་གི་གདན་དེ་ལ་ཨ་ནི་ག་རེ། ད་ཟླ་བའི་གདན། ཟླ་བ་དེ་ཐབས་མཚོན་གྱི་ཡོད་རེད་བ། འཁོར་ལོ་བདེ་མཆོག་ལྷ་ཁོ་རང་ཨ་ནི་ག་རེ། ཤེས་རབ་ཀྱི་ལྷ། གང་མ་རྒྱུད་ཀྱི་ལྷ་ཡིན་དུས་ཙམ་པ་ལ་ད་ཐབས་ཤེས་ཟུང་དུ་འབྲེལ་བ། དཔེར་ན་གསང་བ་འདུས་པ་ལྟ་བུ་དེ་ཨ་ནི་ག་རེ་ཕ་རྒྱུད་བྱས། འོ་དེ་གི་གདན་དེ་ལ་ཨ་ནི་ག་རེ་ ཉི་མའི་གདན་བྱས་རེད་བ། འོ་ཉི་མ་དེ་གིས་ནི་ཤེས་རབ་མཚོན་གྱི་ཡོད་རེད་བ། ཐབས་ཤེས་ཟུང་དུ་འབྲེལ་བ། གཙོ་བོ་དེ་ག་རེ་ན་ཐབས་ཤེས་ཟུང་དུ་འབྲེལ་བ་ཞིག་རེད་བ། འོ་ད་དེ་འདྲ་གི་མཚོན་དོན་ཡོད་རེད། འོ་ཡ་ད། འོ་ཡ་ཙ། ད་དེ་རིང་དེ་ག་ཟིག་བཞག་ད་ཕལ་ཆེར་ཆུ་ཚོད་6་པ་ཟིན་འོང་། སྐར་མ་5་མ་གཏོགས་མི་འདུག་དེ་རྗེས་ལ་ང་ཚོས་བསྔོ་བ་སྨོན་ལམ་ཅིག་བྱས། འོ་ད་དེ་ནས་ག་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་། བསྟན་པ་འཛིན་མཁན་གྱི་བསྟན་པ་བསྟན་འཛིན་སྐྱེས་བུ་དེ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་ཅིང་། འོ་མཛད་འཕྲིན་མཁའ་མཉམ་སེམས་ཅན་ལུས་ཅན་ཡོངས་ལ་ཁྱབ་པ་དང་། དེ་ནས་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་འོ་དེ་ནས་ག་རེ། བླ་མེད་རྫོགས་བྱང་གི་གོ་འཕང་མྱུར་དུ་ཐོབ་པ། འོ་ད་དེ་འདྲ་དང་ད་འཛམ་གླིང་འོ་ཞི་བདེ་ཡུན་གནས་ཡོང་བ། འོ་དེ་འདྲ་གི་རྒྱུ་ལ་བར་དུ་སུ་ང་ཚོས་དགེ་རྩ་ཚོ་བསྔོ་བ་བྱས་ན། འོ་ད་དུ་སུ་དེ་རིང་དེ་ག་ཟེ་བྱས། རྗེས་མ་ཡང་ང་ཚོ་གཟའ་སྤེན་པ་ལ་མཇལ་ཡོང་། ཐུགས་རྗེ་ཆེ་ཚང་མ་ལ།